ཨ་ནི་སླར་ཡང་ད་རིང་བོད་ཀྱི་དཔེ་མཛོད་ཁང་ནས་ཨ་ནི་གོ་སྒྲིག་ཞུས་པའི་ཚན་རིག་ཐད་གཏོང་འཛིན་གྲྭ་དེ་ལ་ཨ་ནི་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ཨ་ནི་ད་རིང་ང་ཚོ་ད་སློབ་ཚན་ཁྲིད་ཡས་འདི་ཨ་ནི་ཡང་ཁ་སང་འདི་སྔོན་བདུན་ཕྲག་གསུམ་བཞི་སྔོན་ནས་མུ་མཐུད་ནས་འགྲོ་བཞིན་པའི་གི་ཨ་ནི་དབང་པོའི་གི་ཚོར་བ། ད་ང་ཚོ་དབང་ཚོར་ལབ་ར། དབང་ཚོར་ནང་ལོགས་ནས་ཁ་སང་ང་ཚོ་དང་པོ་ཐོག་མ་གཟུགས་མཐོང་བ་མིག་གི་ཤེས་པ་སྐོར་ལ་ར། གཟུགས་མཐོང་བ་དེ་ཁྲིད་ཚར་རེད། དེ་ནས་དྲི་ཚོར། དེ་ནས་ཨ་ནི་རོ་མྱོང་བ་དང་ཨ་ནི་སྒྲ་ཐོས་པ་དེ་ཚོ་ཚང་མ་ཁྲིད་ཚར་བ་རེད། ད་ད་རིང་ང་ཚོ་ཨ་ནི་ཚོར་བའི་དབང་པོ་ཁོ་རང་ལྔ་ནང་ལོགས་ནས་མཐའ་མ་དེ་ལྔ་པ་དེ་སྐོར་ལ་ཁྲིད་ཡས་རེད། འདི་ཨ་ནི་རེག་ཚོར་སྐོར་ལ་ཡིན། རེག་པའི་ཚོར་བ་ལབ་ཡ་ཡོད་ར། འོ་འདི་སྐོར་ལ་མར་ཁྲིད་ཡས་ཡིན། ད་འདི་སྔོན་ནས་ངེད་ཀྱིས་ཨ་ནི་བདུན་ཕྲག་གསུམ་བཞི་ད་འདི་ནང་ལོགས་ལ་ཨ་ནི་དབང་པོའི་གི་ཚོར་བའི་དབང་ཚོར་གྱི་ག་ལབ་རེད། ལས་ཀ་བྱེད་སྟངས་སྐོར་ལ་མར་འགྲེལ་བཤད་རྒྱག་དུས་ག་ལ་ཁོ་ཡིན་གཅིག་མིན་གཅིག་ཨ་ནི་ཆ་རྐྱེན་འགྲོ་དུས་གསུམ་ཚང་དགོས་ཀྱི་ཡོད་རེད་ལབ་འདུག་ཞུས་ཡོད་རེད། ཨ་ནི་ཕྱིའི་ཁོར་ཡུག་གི་གནས་ཚུལ་གང་ཡིན་འདི་གཅིག་ཚང་དགོས་ཀྱི་ཡོད་རེད། ལུས་པོ་ཁོ་རང་གི་དབང་པོ་དེ་ཚང་དགོས་ཀྱི་ཡོད་རེད། ཨ་ནི་གསུམ་པ་ཀླད་པ་དེ་ཚང་དགོས་ཀྱི་ཡོད་རེད། ད་འདི་ཁོ་མ་ཎི་གྲངས་གྲངས་འགྲོ་ཅིག་དེ་ཕལ་ཆེར་དབང་ཚོར་དང་འབྲེལ་བའི་སློབ་ཚན་ཁྲིད་དུས་ག་ལ། ཨ་ནི་འདི་ཚང་མ་དེ་ཚོ་གསུམ་དེ་ད་ཆ་རྐྱེན་གསུམ་དེ་ཚོ་ཚང་དགོས་ཀྱི་ཡོད་དེ། གསལ་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་ག་ལབ་ད་ཡང་ནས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 ་ཨ་ནི་ཅིག་བཤད་བསྡད་ཡོད་ར། ཨ་ནི་ད་ད་ལན་ད་ང་ཚོ་རེག་ཚོར་སྐོར་ལ་མར་སློབ་ཚན་ཁྲིད་ཡོང་དུས་ག་ལ། ད་རེག་པའི་ཚོར་བ་ལབ་ཡ་དེ་ད་ང་ཚོ་ཚང་མས་ཧ་གོ་ར། ཊཆ་ལབ་ཡ་དེ་ར། sense of touch ར། ད་དེ་sensation of དེ། ད་དེ་རེག་པའི་ཚོར་བ་དེ་ང་ཚོ་གང་ཡང་རུང་བ་ཅིག་ལ། དཔེར་ན་ང་ཚོའི་གི་ཅ་ལག་ཅིག་ལ་རུང་བ་ཡིན་ནའི་རེད། མི་གཞན་དག་ཅིག་གི་ལག་པ་དུ་འཆང་བ་ཡིན་ནའི་རེད། དཔེར་ན་ད་ག་ནང་བཞིན་རླུང་རྒྱག་དུས་ག་ལ་རླུང་དེ་ཡང་ཚོར་བ། ད་རླུང་ཚོར་གི་འདུག་ང་ཚོ་གདོང་པ་རླུང་རྒྱག་ཚོར་གི་འདུག་དེ་ཚོ་ཚང་མ་རེག་པའི་ཚོར་བ་ནང་ལོགས་ལ་ཚུད་འགྲོ་གི་རེད་བ། ད་དེ་ཕྱིའི་གི་གནས་ཚུལ་དེ་ག་རེ་ལབ་ན། ཨ་ནི་འདི་རེག་ཚོར་ཁོ་རང་ཧ་ད་མང་པོ་ཡོང་གི་རེད། ད་རེག་བྱ་ཁོ་རང་ལ་ཁོ་ཚོ་གི་ཨ་ནི་དཔེར་ན་ཅ་ལག་ཅིག་ལ་ང་ཚོ་ལག་པ་འཆང་བ་ན་ཅ་ལག་དེ་གི་ཨ་ནི་ཚ་དྲོད་ག་འདྲས་འདུག་བས་ལབ་ནི་ཡོད་ར། ད་ག་ནང་བཞིན་འཇམ་པོ་རེད་འདུག་བས་རྩུབ་པོ་རེད་འདུག་བས་ལབ་ནི་ཡོད་ར། འཇམ་པོ་དང་རྩུབ་པོ་ཡོད་ར། འོ་འདི་བྱས། ད་ག་ནང་བཞིན་ཡང་ག་རེ་ཡོད་ལབ་ན། ད་འདི་འཇམ་རྩུབ་འདི་ག་རེ། ཊེག་སི་ཅར་ལབ་ཀྱི་རེད་བ། ང་ཚོ་གི་ཁོ་ག་ལབ་རེད། ཕལ་ཆེར་འདི་ནང་ལ། འདི། ད་འདི་ནང་ལ་ཡོད་ར། རེག་པ་ཁོ་རང་ནང་རེག་བྱ་ཁོ་རང་ནང་ལ་འཇམ་པོ་དང་རྩུབ་པོ་འདི་བྱས་ར། ཨ་ནི་ཚ་དྲོད་བྱས། གནོན་ཤུགས་བྱས། པྲེ་ཤར་འདི་ཡོད་མེད་གནོན་ཤུགས་ར། ཨ་ནི་འདར་འགུལ། གཞན་དག་ཅིག་འདར་བ་ཚོར་གི་འདུག་བས། ཨོ་ཡང་མིན་ན་ཨ་ནི་ཡང་གཞན་དག་ང་ཚོ་ག་རེ་ལབ་ན། དེ་ནང་ལ་དཔེར་ན་བ་སྤུའི་གཡོ་འགུལ་ལབ་འདུག་ང་ཚོ་གཟུགས་པོ་སྒང་ལ་སྤུ་ཡོད་རྒྱུ་ཚོ་གཡོ་བ་ཚང་མ་ཧ་གོ་བས། དེ་ནས་རེག་ཚོར་ནང་ལ་གཅིག་རེག་བྱ་ཁོ་རང་ནང་ལ་གཅིག་ན་ཟུག་ལབ་ཡ་དེ། ད་འདི་ང་ཚོ་ལ་ན་ཟུག་ལབ་ཡ་དེ་དམིགས་བསལ་གྱི་རེག་བྱ་ཁོ་རང་ནང་ལོགས་ནས་ཁོ་ཡང་གནད་འགག་ཆེ་རུ་གཅིག་བརྩི་ཡོང་གི་རེད། ག་ལབ་ན་འདི་གི་ན་ཟུག་དེ་ག་ཚོད་བཏང་གི་ལབ་ན། ང་ཚོ་ཁོ་རང་ཚོ་ཁོར་ཡུག་ནང་ལོགས་ལ་ཉེན་ཁ་ཞིག་སླེབས་བསྡད་ཀྱི་ཡོད་ན་ན་ཟུག་ཚོར་གྱི་ཡོད་རེད་བ། ད་དཔེར་ན་ཉེན་ཁ་ཅིག་ཡོད་པ་དེ་སྟོན་གྱི་ཡོད་རེད་ལབ་དགོས་རེད་བ། དེ་ཚོ་ད་དེ་འདྲའི་ཚང་མ། ཨ་ནི་ཕྱིའི་ཁོར་ཡུག་གི་ད་ང་ཚོ་རེག་བྱ་དེ་ཁོ་རང་ནང་ལོགས་ལ་ཚ་བོ་རེད་འདུག་གྲང་མོ་རེད་འདུག་ལབ་ཀྱི་ཡོད་ར། དཔེར་ན་ང་ཚོའི་གི་སོ་སོའི་མི་གཞན་དག་ཅིག་ལག་པ་དུ་འཆང་བ་ཡིན་ན། ལག་པ་འཆང་བ་དང་མི་ཕར་ཕྱོགས་དེ་ལག་པ་ཨ་མ་ཁྱེད་རང་ལག་པ་ཚ་བ་ལ་ལབ་ཀྱི་ཡོད་སྐབས་རེ་ང་ཚོ་ད་ག་ནང་བཞིན་ཨ་མ་ཁྱེད་རང་ལག་པ་གྲང་མོ་ཞེ་པོ་འདུག་ལབ་ཡ་དེ་འདྲ་རེད་བ། ད་ག་ནང་བཞིན་མི་ཕར་ཕྱོགས་དེ་ཡང་དཔེ་དཀའ་ལས་ཞེ་པོ་རྒྱག་མཁན་ཡིན་ན་ལག་པ་དེ་འཇམ་པོ་ཞེ་དྲག་ཡོད་མ་རེད། ལག་པ་དེ་རྩུབ་པོ་ར། པགས་པ་དེ་ཚོ་རྩུབ་པོ་འགྲོ་ཆོག་ར། ཁྱེད་རང་ལག་པ་རྩུབ་པོ་ཞེ་པོ་འདུག་ལབ་ཡ་ང་ཚོ་ཚང་མ་དེ་ཚང་མ་ང་ཚོ་ལབ་ཐུབ་ཀྱི་འདུག་ཨ། ད་ག་ནང་བཞིན་ལག་པ་འཆང་བ་ཡིན་ནའི་ལག་པ་དེ་མི་གཞན་དག་ལག་པ་དེ་རྒྱུན་རིང་ལོས་ག་ཚོད་འཆང་ཡིན་མེད། ཁྱེད་རང་གིས་འདུག་འཆང་བ་དང་འདུག་གློད་པ་དང་ཡང་མིན་ན་ཁྱེད་རང་འདུག་འཆང་དེ་ནི་ན་ཁོ་རྒྱུན་རིང་ལོས་ང་རང་ཚོ་ལུས་པོ་འདི་དང་གཞན་དག་ཅིག་ཕྱིའི་གི་ད་དངོས་པོ་ཡིན་ནའི་རེད། གང་ཡང་རུང་བ་ཅིག་ག་ཚོད་རྒྱུན་རིང་ལོས་ག་ཚོད་འཕྲད་ཀྱི་འདུག་ལབ་ཀྱི་ཡོད་ར། དེ་ཚོ་ཚང་མ་ང་ཚོ་གིས་ཤེས་ཐུབ་ཀྱི་འདུག་ཨ། ལམ་སང་ལམ་སང་ཧ་གོ་ཐུབ་ཀྱི་འདུག་ཨ། ད་དེ་ཚོ་ཚང་མ་རེག་བྱ་ཁོ་རང་ནང་ལ་ཚུད་འགྲོ་གི་རེད་ཟེར་ར། དེ་བཞིན་ནི་ད་ཕྱིའི་གི་གནས་ཚུལ་དེ་ཚོ་ད་གང་ཡང་རུང་བ་དེ་ཚོ་ཚང་མ་ར། ཁོ་ཚོར་མཁན་འགྲོ་དུས་སུ་ཆགས་ཀྱི་རེད། ང་རང་ཚོ་གཟུགས་པོ་ནང་ལ་དབང་པོ་དེ་ག་རེ་དགོས་རེད། པགས་པ་དགོས་རེད་བ། མིག་ད་ལྟ་རེག་བྱ་ཁོ་རང་དང་འབྲེལ་བའི་ཐོག་ནས་དབང་པོ་ག་རེ། པགས་པ་དེ། གཟུགས་མཐོང་ཡ་ན་མིག་རེད་བ། དེ་ནང་བཞིན་བྱས་ནས་རེག་བྱ་གི་དེ་ཧ་གོ་མཁན་དབང་པོ་དེ་པགས་པ་ཆགས་བསྡད་ཡོད་རེད། ར། ད་པགས་པ་ལབ་ན་ག་འདྲ་ཞིག་དགོས་རེད། པགས་པ་ལབ་ཡ་དེ་ང་ཚོ་གཟུགས་པོའི་ནང་ལོགས་ཀྱི་ཁྱེད་རང་ཚོ་ཁ་ཤས་སྦྱངས་ཡོད་ཀྱི་རེད། གཟུགས་པོའི་ནང་ལོགས་ནས་ཨ་ནི་དབང་པོ་འདྲ་བོ་དེ་ཆེ་ཤོས་དེ་པགས་པ་རེད་ལབ་དགོས་རེད། Largest organ of a body ལབ་ཀྱི་རེད་བ། དབང་པོ་ཆེ་ཤོས་དེ་པགས་པ་ཆགས་བསྡད་ཡོད་རེད་ཟེར་ར། ད་པགས་པ་ཁོ་རང་ག་འདྲས་ཅིག་ཡོད་རེད་པས་ལབ་ན། ཨ་ནི་ད་འདི་ཁོ་རང་ནང་ལོགས་ལ་ཨ་ནི་ཡང་འགྲེལ་བཤད། ད་དབང་པོ་ཁོ་རང་མར་འགྲེལ་བཤད་རྒྱག་གིན་ད་ལོ། དེའི་པར་ནང་མཐོང་བ་ནང་བཞིན་བྱས་ནི་ད་ལྟ་པགས་པ་ཁོ་རང་ནང་ལོགས་ལ་པགས་པ་ལ་ང་ཚོའི་པགས་པ་དེ་ལ་རིམ་པ་གསུམ་ཡོད་ཟེར་དབྱེ་བ་གཅིག་ཡོད་རེད། རོ། དང་པོ་དེ་ལ་ང་ཚོ་གི་ཕྱི་པགས་ལབ་ནི། ཨིན་ཇིའི་ནང་ལོགས་ལ་ཨེ་པི་ཌར་མིས་ལབ་དགོས་རེད། ད་འདིའི་སྒང་མཐོང་བ་ནང་བཞིན་བྱས་ནས་ཨེ་པི་ཌར་མིས་བྱས་ར། ཨེ་པི་ཌར་མིས་ནང་ལོགས་ག་རེ་ཡོད་ལབ་ན། ཨེ་པི་ཌར་མིས་ནང་ལོགས་ལ་ཧ་ད་ང་ཚོའི་རེག་པའི་ཚོར་བ་ཚོར་མཁན་གྱི་དེ་ཚོ་ཡོད་རེད་ལབ་ན་ཡོད་ཡ་ཡོད་རེད། དམིགས་བསལ་ཧ་ད་གནས་སྐབས་དེ་ལ་ཨེ་པི་ཌར་མིས་ནང་ལོགས་ག་རེ་ཡོད་ན་ང་ཚོའི་གི་ཕྱི་ལོགས་ཀྱི་པགས་པ་ཕྱི་པགས་དེ་གི་ང་ཚོའི་གི་ད་ཤ་མདོག་ལབ་ར། ཤ་གི་པགས་པའི་གི་ཁ་དོག་སྟོན་གྱི་འདུག་ཁ་ཤས་དཀར་པོ་ཡོད་རེད། ཁ་ཤས་ནག་པོ་ཡོད་རེད། ང་ཚོ་འདྲ་བོ་ན་གྲོ་གྲོ་ཁྲི་ཁྲི་འགྲོ་ད་ཧ་ལོ་དེ་འདྲ་འགྲོ་རྒྱུ་ར། འོ་འདི་གི་ལབ་དུས་ག་ལ་ད་སི་ཀིན་ཀ་ལར་ལབ་ར། པགས་པའི་གི་ཁ་དོག་དེ། པགས་པའི་ཁ་དོག་ག་རེ་ཡིན་མིན་ལབ་དེ་ང་ཚོ་སི་ཀིན་ཀ་ལར་ལབ་དེ་ག་རེ་སླེབས་ཡོད་མེད་དེ་ཨ་ནི་ཨེ་པི་ཌར་མིས་ནང་ལོགས་ལ་ཨ་ནི་ད་ང་ཚོ་རྫས་ཅིག་བླུགས་ཀྱི་ཡོད་རེད། མེ་ལ་ནིན་ལབ་ཅིག་མེ་ལ་ནིན་ལབ་རྫས་དེ་བླུགས་ཀྱི་ཡོད་རེད། དཔེར་ན་ང་ཚོ་དཔེར་ན་མེ་ལ་ནིན་ལབ་རྫས་དེ་ག་ཚོད་ཀྱི་མང་ང་ཡོད་ན་དེ་ཙམ་གྱི་པགས་པ་དེ་ནག་ག་མཐོང་ཡོང་གི་རེད། ག་ཚོད་ཀྱི་མང་ང་བླུགས་ཡོད་ནས། དཔེར་ན་ང་ཚོ་ཕྱི་ལོགས་ཉི་མ་དཀྱིལ་ལ་མར་འགྲོ་བ་ན་ཉི་མ་དཀྱིལ་ལ་སླེབས་དུས་ག་ལ་རང་བཞིན་གྱི་པགས་པ་ཁོ་རང་གི་ག་རེ་བྱེད་ཀྱི་ཡོད་ལབ་ན་པགས་པའི་གི་སོ་སོའི་སྲུང་སྐྱོབ་བྱེད་ཆེད་དུ་མེ་ལ་ནིན་དེ་མང་ང་བླུགས་ཡོང་གི་རེད། མེ་ལ་ནིན་མང་ང་བླུགས་དུས་ང་ཚོ་ཚུར་སླེབས་དུས་ག་ཉི་མ་ཚིག་ཤག་ལབ་ཀྱི་འདུག་ང་ཚོ་དེ་ནག་པགས་པ་དེ་ཚོ་དམར་ཤུར་ཤུར་ནག་སི་སི་འགྲོ་ཆགས་ཡོང་གི་འདུག་ཨ། འོ་དེ་དུས་ག་ལ་འོ་ན་མེ་ལ་ནིན་ག་ཚོད་མེ་ལ་ནིན་མང་པོ་བླུགས་ཡོད་རྟགས་སྟོན་གྱི་རེད། མེ་ལ་ནིན་དེ་ག་ཚོད་ཀྱི་མང་ང་བླུགས་ཡོད་ན། ད་དེ་ཙམ་གྱིས་ནི་པགས་པའི་ཁ་དོག་དེ་ནག་ག་ཆགས་འགྲོ་གི་ཡོད་རེད་ཟེར་ར། ནག་པོ་ནག་པོ་མཐོང་ཡོང་གི་རེད། འོ་དེ་ད་ཕྱི་པགས་ལ་པགས་པ་ཁོ་རང་ནང་རིམ་པ་དང་པོ་དེ་ཨ་ནི་ཕྱི་པགས་དེ་བྱས་ར། འདིའི་ནང་ལོགས་ལ། ད་རེག་པའི་ཚོར་བ་ཚོར་མཁན་གྱི་ཁོ་སྣེ་ལེན་པ་ལབ་ཡ་ཡོད་ར། ད་ཁ་སང་མང་པོ་བཤད་ཡིན་པ། གཟུགས་མཐོང་ཡ་ན་འོད་ལེན་ཕྲ་ཕུང་། སྒྲ་ཐོས་ཡ་ན་ཨ་ནི་འདི་ཧེར་སེལ་ལབ་ཡ་དེ་ཚོ་ཕྲ་ཕུང་ཞིག་འདུག་ཨ། སྒྲ་ཐོས་ཡ་གི་ཕྲ་ཕུང་དེ་ཚང་མ་ད་འདི་ནང་བཞིན་སོ་སོ་སོ་ཡོད་ནང་བཞིན། རེག་ཚོར་ཁོ་རང་ཚོར་མཁན་གྱི་ཧ་ད་ང་ཚོ་ཨ་ནི་ཊཆ་རི་སེབ་ཊར་ལབ་ར། འོ་དེ་ཚོ་ཚང་མ་ཨེ་པི་ཌར་མིས་ད་ལྟ་ཕྱི་པགས་ཁོ་རང་ནང་ལོགས་ལ་ཡོད་ཡ་ཡོད་རེད། དེ་ནས་ཕྱི་པགས་ལ་གཙོ་བོ་ག་ལབ་ན་ཧ་ད་པགས་པ་ཁོ་རང་ནང་ལོགས་ནས་ཁོ་ལས་འགན་གཙོ་བོ་འགྲོ་དེ་པགས་པའི་གི་ཁ་དོག་སྟོན་མཁན་དེ་ཆགས་འགྲོ་གི་རེད། འོ་འདི་བྱས་ར། དེ་ནས་རིམ་པ་གཉིས་པ་དེ་ག་ལབ་ན་བར་པགས་ལབ་ནི། ཌར་མིས་ལབ་ཡ་ཡོད་ར། ད་འདིའི་ནང་ལོགས་ལ་ཌར་མིས་ལབ་ཡ་དེ་ནི་ཁོ་རིམ་པ་དེ་ཏེ་ད་རིམ་པ་ཁོ་རང་པགས་པའི་གི་རིམ་པ་གསུམ་ནང་ལོགས་ནས་ཨ་ནི་ཆ་ཤས་ཆེ་ཤོས་འགྲོ་གཅིག་ཆགས་ཀྱི་ཡོད་རེད། ད་ནང་བཞིན་འདིའི་ནང་ལོགས་ལ་ཚང་མ་སླེབས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་གི་ཧ་ད་རྔུལ་ནག་ཐོན་མཁན་གྱི་སུ་ཝེཊ་གི་ལེན་སི་རྨེན་བུ་ཅིག་ཡོད་ར། སུ་ཝེཊ་གི་ལེན་འདི་ཚོ་ཡོད་རེད། ད་ག་ནང་བཞིན་ཨ་ནི་ཁྲག་རྩ། ཁྲག་རྒྱུག་སའི་གི་ཁྲག་རྩ་འདི་ཚོ་འགྲོ་གི་ཡོད་རེད། ད་ག་ནང་བཞིན་ཡང་ན་ང་ཚོ་ཨ་ནི་ཊཆ་རི་སེབ་ཊར་ལབ་ནི་ད་ལྟ་རེག་ཚོར་གྱི་སྣེ་ལེན་པ་ཅིག་ཡོད་ར། ཊཆ་རི་སེབ་ཊར་ལབ་ར་འདི་ཚོ་ལ། ད་གིན་ཌར་མིས་ཨེ་པི་ཌར་མིས་ནང་ལོགས་ལ་ཡོད་ཡ་ཡོད་རེད་དེ། ཡིན་ནའི་ཤུགས་ཆེ་མང་ཆེ་ད་ཌར་མིས་པགས་པ་བར་པགས་ལབ་ཡ་དེ་ནང་སླེབས་བསྡད་ཀྱི་ཡོད་ར། རེག་ཚོར་གྱི་སྣེ་ལེན་པ་དེ་ཚོ་ཚང་མ་ཌར་མིས་ལབ་བར་པགས་ནང་ལོགས་ལ་ཨ་ནི་ད་དེ་ཚང་མ་ཡོང་གི་ཡོད་རེད་ཟེར་ར། ཁྱེད་རང་ཚོ་པར་ལ་ལྟ་བ་ཡིན་ནའི་པར་ནང་ལོགས་ལ་ཨ་ནི་མཐོང་ཡོང་གི་འདུག་ཨ། ཌར་མིས་དེ་ག་ལབ་དགོས་རེད། ཨ་ནི་ཆ་ཤས་ཆེ་དེ་ཆགས་ཀྱི་འདུག་ཨ། དེ་ནས་ཨ་ནི་པགས་པ་ཁོ་རང་ལ་རིམ་པ་གསུམ་པ་དེ་ག་ལབ་ན་ད་སབ་ཀུ་ཊེ་ནི་སི་ལེ་ཡར་ལབ་ནི་ཊི་ཤུ་ལབ་ཡ་ཅིག་ཡོད་ར། དེའི་ནང་པགས་ལབ་ནི། སབ་ཀུ་ཊེ་ནི་སི་ཊི་ཤུ་ལབ་འདུག་ཨ། དེའི་ནང་ལོགས་ལ་གཙོ་བོ་ག་རེ་ཚུད་འདུག་གོ་ལབ་ན། ད་ནང་པགས་དེ་སབ་ཀུ་ཊེ་ནི་སི་ཊི་ཤུ་ལབ་དེ་གཙོ་བོ་ག་རེ་གིས་གྲུབ་ཤག་ལབ་ན། ཨ་ནི་ཚིལ་དང་ཨ་ནི་ང་ཚོ་ཀོ་ནེག་ཊིབ་ཊི་ཤུ་ལབ་ནས་ཁྱེད་རང་ཚོ་ད་གལ་སྲིད་ཕུང་གྲུབ་ཁོ་རང་གཅིག་པུ་སྐོར་ལ་སྦྱང་བ་ཡིན་ན་ཁོ་རང་ནང་ལོགས་མང་པོ་ཡོད་རེད། ཨེ་པི་ཐི་ལི་ཡལ་ཊི་ཤུ་ལབ་ཡ་འགྲོ་ད་ཀོ་ནེག་ཊིབ་ཊི་ཤུ་ད་མང་པོ་དེ་ཚོ་ནང་ལོགས་ནས་ཧ་འདའི་གནས་སྐབས་དེ་ལ་ཀོ་ནེག་ཊིབ་ཊི་ཤུ་ལབ་ཡ་དེ་ཨ་ནི་མཐུད་སྦྱོར་གྱི་ཕུང་གྲུབ་དེ། ཀོ་ནེག་ཊིབ་ལབ་པ་ཙམ་གྱིས་ཚུར་སྦྱར་མཁན་དེ་ཆགས་ཀྱི་ཡོད་རེད་བ། ཚིལ་དེ་ཕེཊ་ལབ་དེ། ར། ད་ཀོ་ནེག་ཊིབ་ཊི་ཤུ་ལབ་དེ་ད་ནང་པགས་ཁོ་རང་ག་རེ་གྲུབ་ཤག་ལབ་ན་ཚིལ་དང་ཨ་ནི་མཐུད་སྦྱོར་ཕུང་གྲུབ་ཀྱིས་གྲུབ་ཤག་རེད། ཨ་ནི་མཐུད་སྦྱོར་ཕུང་གྲུབ་དེ་ག་རེ་བྱས་ནས་གལ་ཆེན་པོ་ལབ་ན་ད་པགས་པ་ང་ཚོ་ཤ་གནད་དེ་པགས་པ་ཡི་བར་ལ་ཤ་དེ་ཚོ་སླེབས་ཡོང་གི་རེད་བ། ཤ་གནད་དེ་དང་ཨ་ནི་རུས་ཁོག་དེ་ཚོ་སྦྱར་དགོས་ཀྱི་ཡོད་རེད་བ། ཁོ་ང་ཚོ་དཔེར་ན་ང་ཚོ་ཤ་ཆེན་པོ་དེ་འདྲ་ལྟ་ན། ཤ་བཤུས་རྒྱག་དུས་ག་ཧ་གོ་གི་འདུག་རུས་ཁོག་དང་ཤ་དེ་ཚང་མ་སྦྱར་བསྡད་འདུག་ཁོ་དབྱེ་བ་ཕྱེ་དགོས། ལོགས་ཀ་ལོགས་ཀ་བཟོ་དགོས་འདུག་དེ་ཚོ་ཚང་མ་ག་རེ་མཐུད་སྦྱོར་ཕུང་གྲུབ་ཀྱི་ཀོ་ནེག་ཊིབ་ཊི་ཤུ་དེ་གྲུབ་བཞག་པ་ཆགས་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་མཉམ་དུ་ཚིལ་དེ་ཚོ་སླེབས་ཡོང་གི་རེད། ཕེཊ་དེ་ཚོ། ཚིལ་གྱི་ལས་ཀ་གཙོ་བོ་དེ་ག་རེ་ལབ་ན་ཧ་ད་ང་ཚོ་དེང་སང་ང་ཚོ་ཚྭ་འདམ་དེ་འདྲ་ཉོ་ཡ་འདུག་ཚྭ་འདམ་ཁ་ཤས་ནང་ལོགས་ཆུ་ཚ་བོ་བླུགས་པ་ན་ཨ་ནི་ཁོ་ཆུ་ཚ་བོ་དེ་ཆུ་ཚོད་མང་པོ་ཞིག་ཉར་གི་རེད་ལབ་ནི་ད་ཁོ་དུས་ཚོད་ངེས་ཅན་སྤྲད་དགོས་འདུག་ཨིན་སུ་ལེ་ཊར་ལབ་ཀྱི་རེད། ཨིན་སུ་ལེ་ཊར་ལབ་ནི་རེད། འོ་དེ་ཡིན་དུས་ཚིལ་གྱི་ལས་ཀ་གཙོ་བོ་དེ་ཨིན་སུ་ལེ་ཊར་ལབ་དགོས་རེད། ཕྱི་ལོགས་ཀྱི་ང་ཚོའི་ལུས་ང་རང་ཚོའི་ག་ལབ་དགོས་རེད། ལུས་པོའི་གི་ཚ་དྲོད་ཅིག་ཡོད་རེད་བ། ཁོ་བཏང་སྙོམས་ཏག་ཏག་ཅིག་ཉར་དགོས་ཀྱི་ཡོད་རེད་བ། འདི་ཏག་ཏག་མ་ཉར་བ་ན་ཨ་ནི་ཞུ་གྲང་ཤུར་རྒྱག་འགྲོ་ཡ་དང་ཡང་མིན་ན་དཔེ་ཚ་བ་ཚ་དུས་ག་ལ་ང་ཚོ་ཞུ་ཚ་བ་འགྲོ་དཔེ་ཁོ་རང་ཡང་ཚ་བ་འཕར་བ་དེ་འདྲ་ཆགས་ཀྱི་རེད་བ། འོ་འདི་མ་ཡོང་ཆེད་དུ་ང་ཚོའི་ལུས་པོ་ཁོ་རང་གིས་ཨ་ནི་གཟུགས་པོའི་གི་ཚ་དྲོད་དེ་བཏང་སྙོམས་ཏག་ཏག་ཉར་ཡ་ལ་ཨ་ནི་ཚིལ་གྱི་ལས་ཀ་བྱེད་ཀྱི་ཡོད་རེད། ཨིན་སུ་ལེ་ཊར་ལབ་ཡ་དེ་འདྲ་ར། འོ་འདི་ཚོའི་ལས་ཀ་བྱེད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་པགས་པ་ཁོ་རང་ལ་པགས་པའི་གི་ད་ལྟ་དཔེར་ན་ད་ཨ་ན་ཊོ་མི་ལབ་ཀྱི་རེད་བ། ང་ཚོ་བཀོད་དབྱིབས་ཁོ་རང་འགྲེལ་བཤད་རྒྱག་པ་ན་པགས་པ་འདི་སྤྱིར་བཏང་ནི་མང་པོ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་ཟེར་བ། ཁོ་རང་ལ་ནང་གསེས་ཀྱི་ཨ་ནི་ལེ་ཡར་ལ་ད་རིམ་པ་གསུམ་འདུག་སེ་ཡོད་རེད། ཨེ་པི་ཌར་མིས། ཌར་མིས། ཨ་ནི་སབ་ཁུ་ཊེ་ནི་སི་ཊི་ཤུ་ལབ་ནི་དེ་ཚོ་གསུམ་འདུག་སེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ། ད་འདི་ནང་ལོགས་ད་ལྟ་ང་ཚོ་ཨ་ནི་རེག་ཚོར་དང་འབྲེལ་བའི་སྐད་ཆ་ཡིན་དུས་ག་ལ་ད་ཊཆ་རི་སེབ་ཊར་ལབ་ཡ་དེ་ཚོ་རེད་བ། ད་རེག་ཚོར་དང་ལུས་པོའི་གི་རེག་ཚོར་དང་འབྲེལ་བའི་དོན་བཤད་དུས་ག་ལ་དམིགས་བསལ་ཧན་ཏའི་གནས་སྐབས་དེ་ལ་ཀླད་པ་དང་ཁོ་རང་འབྲེལ་བ་ཡོད་བཤད་དུས་ག་ལ་འདི་ཁོ་རང་གི་ད་མ་ལག་ཁོ་རང་ལོགས་ཀ་ཅིག་ཏུ་འགྲེལ་བཤད་རྒྱག་དགོས་ར། འདི་ལ་སོ་མ་ཊོ་སེན་སོ་རི་སིས་ཊེམ་ལབ་ནས་འབྲི་དགོས་ར། ལུས་ཚོར་མ་ལག་ལབ་ཀྱི་རེད་བ། སོ་མ་ལབ་པ་ཙམ་གྱིས་མང་ཆེ་ཁྱེད་རང་ཚོས་ཞུ་གོ་དེ་ལྟ་བ་ན་ཨ་ནི་ཕུང་པོ་རུ་ལབ་དགོས་ར། ལུས་པོ་ལབ་ཡོད་ར། བོ་ཌི་ལབ་ཀྱི་ར། འོ་དེ་ལབ་དགོས་ར། ད་ལུས་པོ་ཁོ་རང་གི་ཨ་ནི་ཚོར་བྱེད་ཀྱི་མ་ལག་ལ་འདུ་ཞིང་སོ་མ་ཊོ་སེན་སོ་རི་སིས་ཊེམ་ལབ་ནི། དེའི་སིས་ཊེམ་མ་ལག་འདི་ཁོ་དམིགས་བསལ་གྱི་ཡང་ཅིག་འགྲེལ་བཤད་རྒྱག་དགོས་ཡ་ག་ལབ་ན་ཀླད་པའི་ནང་ལོགས་ལ་མར་ལྟ་བ་ནི་ཀླད་པའི་ནང་ལོགས་ལ་ཨ་ནི་བརྒྱ་ཆ་ཀླད་པའི་གི་ཆ་ཤས་ཆེན་པོ་ཞེ་པོ་ཅིག་ར། ད་ལྟ་ལུས་ཚོར་མ་ལག་ཁོ་རང་རང་ལས་ཀ་བྱས་ཆེད་ལུས་པོའི་གི་ཚོར་བ་དང་འབྲེལ་བའི་ཐོག་ནས་ཨ་ནི་ལས་ཀ་བྱེད་ཆེད་དུ་ཨ་ནི་ཆ་ཤས་ཆེན་པོ་ཅིག་འདུག་ཡོད་རེད། ཁོ་ཚོ་ལྟ་དུས་ག་ལ་ད་འདིའི་ལས་ཀ་འདི་ཨ་ནི་ལུས་ཚོར་དང་འབྲེལ་བའི་གནས་ཚུལ་སླེབས་ཡོད་ན་ཨ་ནི་ཀླད་པའི་གི་ཆ་ཤས་འདི་ཚང་མ་ཨ་ནི་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ལབ་ནས་ད་ཀླད་པའི་ནང་ལོགས་ལ་ཨ་ནི་ཆ་ཤས་ཆེན་པོ་ཅིག་ད་ལྟ་ལུས་པོའི་གི་ཚོར་བ་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་མཁན་ཡིན་དུས་ག་ལ་ཨ་ནི་འདི་ཁོ་རང་མ་ལག་འདི་ཁོ་རང་ཡང་ཅིག་གནད་འགག་རུ་བརྩིས་ནས་ཨ་ནི་ཁྱབ་ཆེན་པོ་ཞིག་ལབ་བསྡད་ཡོད་རེད། ད་དཔེར་ན། ལུས་ཚོར་མ་ལག་ཁོ་རང་ལ་ང་ཚོ་དཔེར་ན་གི་ལྟ་བ་ན་ར། དཔེར་ན་ཀླད་པའི་ནང་ལོགས་ལ་ཡ་ལྟ་བ་ན་ཨ་ནི། ཀླད་པའི་གི་ད་ཁ་སང་ང་ཚོ་ལབ་པ་ནང་བཞིན་རེད་ར། མདུན་འདབ་ལབ་ཡ་དེ་གཅིག་བྱས། གཙུག་འདབ་ལབ་ཡ་གཅིག་བྱས། ལྟག་འདབ་བྱས། ཨ་ནི་སྣ་ལེན་འདབ་ལབ་ནི་ར། Temporal lobe, frontal lobe, parietal lobe, occipital lobe and temporal lobe ལབ་ནི། ལོབ་ལབ་ནི་འདི་འདབ་མ་འདྲ་བོ་དེ་བཞི་ལ་འདུག་སེ་བགོས་བཞག་གི་འདུག་ཨ། འདིའི་ནང་ལོགས་ནས་ད་ཨ་ནི་པེ་རའི་ཊལ་ལོབ་ལབ་གཙུག་འདབ་ལབ་ཡ་དེ་གི་ཆ་ཤས་ཆེན་པོ་གཅིག་ད་འདི་གང་ཟག་འདྲ་བོ་གཅིག་ར། ཨ་ནི་ལུས་ཚོར་མ་ལག་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད་ལབ་དགོས། ལུས་པོའི་གི་ཚོར་བ་གང་ཡང་རུང་བ་ཅིག་ལ་རེག་ཚོར་ཡིན་ནའི་རེད། ད་ད་ག་ནང་བཞིན་ང་རང་ཚོའི་གི་གཟུགས་པོའི་ནང་ལོགས་ཀྱི་ཚོར་བ་ཡིན་ནའི་རེད། ཕྱི་ལོགས་ལུས་པོ་པགས་པ་ནས་ཡར་གནས་ཚུལ་འགྲོ་རྒྱུ་ཚང་མ་ཨ་ནི་ལུས་ཚོར་གྱི་མ་ལག་ད་ལྟ་སོ་མ་ཊོ་སེན་སོ་རི་ཀོར་ཊེག་སི་ལབ་འདི་ལ། འོ་འདི་ཀླད་ཤུན་འདི་ལ་འགྲོ་གི་ཡོད་རེད། དེ་ནས་ཨ་ནི་ལམ་སང་ཁོ་ར་དཔེར་ན་མར་བརྡ་སྤྲད་འོ་དུས་འདི་མདུན་དེ་ལ་ག་རེ་ཡོད་ལབ་ན་མོ་ཊར་ཀོར་ཊེག་སི་ལབ་དེ་ཡོད་རེད། མོ་ཊར་ཀོར་ཊེག་སི་ལབ་ག་ཅིག་ཡོད་རེད། ལམ་སང་གཡོ་འགུལ་བཏང་མཁན་དེ། འགུལ་སྐྱོད་བཏང་མཁན་དེ། ཁོ་གཉིས་གཉིས་ལས་ཀ་རྦད་ཁོ་ར་ཕར་ཚུར་ཨ་ནི་མྱུར་པོ་ཞེ་པོ་ཅིག་དང་ལས་ཀ་མང་པོ་བྱེད་དགོས་དུས་ག་ལ་ཁོ་གཉིས་གནས་དེ་ཁོ་རང་འགྲམ་ཉེ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ར། ཁོ་ལ་གནས་ཚུལ་འབྱོར་བ་ད་གང་དཔེར་ན་ཁྱེད་རང་ལྕེ་ལེ་སྒང་ལ་གཅིག་བཞག་པ་ཡིན་ན། ལྕེ་ལེ་སྒང་ལ་གཅིག་བཞག་པ་ན་ཁྱེད་རང་ལྕེ་ལེ་འདི་དཔེར་ན་ཁག་ཏི་འདྲ་བོ་ཅིག་དེ་འདྲ་སླེབས་པ་ཡིན་ན། ལམ་སང་ཁོ་རང་ང་ཚོས་མར་ཤོད་ཀྱི་ར། ཐུ་ཤ་རྒྱག་ར་མར་ཤོད་བཞག་གི་འདུག་མགྱོགས་པོ་ཞེ་པོ་དེ་འདྲ་ག་ལབ་ན། དེ་རེག་པའི་ཚོར་བ་དེ་ཡར་སླེབས་པ་ད་ག་ལམ་སང་ཁོ་རང་ཚུར་ཕྱོགས་ལ་གནས་ཚུལ་ག་སྤྲད་རེད། འདི་ཁག་ཏི་འདྲ་བོ་དང་བྲོ་བ་སོ་སོ་ནམ་རྒྱུན་ཁྱོན་ནས་མ་ཟ་ཡ་དང་རུས་པ་འདྲ་བོ་ཡོད་ན་རང་བཞིན་གྱིས་ཁོ་ལ་ཚུར་མོ་ཊར་ཀོར་ཊེག་སི་གི་ཀླད་ཁ་ལ་ཁ་ནང་ལོགས་ཀྱི་འགྲམ་པ་དང་ལྕེ་ལེ་ཚང་མ་མཉམ་དུ་ལས་ཀ་བྱས་ནས་མར་གཡུག་དགོས་ཡ་དེ་ར། འོ་དེ་འདྲས་སྟོན་གྱི་འདུག་ད་ག་ནང་བཞིན་དཔེར་ན་ང་ཚོ་ཨ་ནི་ཕོ་བ་ཚ་བོ་ཅིག་ལ་ཧོབ་མེད་ལག་པ་འཆང་བ་ན་ལམ་སང་ང་ཚོ་འདི་བྱས་ནས་ལག་པ་ཡར་བཀྱག་གི་རེད་བ། དེ་ཚོ་ཚང་མ་ག་རེ། དེ་འདྲས་ཀྱི་ཚོར་བ་དེ་ཡར་སོ་མ་ཊོ་སེན་སོ་རི་ལབ་དུས་ག་ད་ལུས་ཚོར་གྱི་ཚོར་བ་དེ་ཡར་སླེབས་པ་ད་ལམ་སང་ཁོ་རང་ཨ་ནི་ལག་པས་ཀྱི་མར་གཡོ་འགུལ་བཏང་དགོས་དུས་ག་ལ་དེ་གཉིས་གནས་དེ་གཉིས་གཉིས་ཨ་ནི་ཉེ་བོ་ཞེ་པོ་ཅིག་བསྡད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ལབ་དགོས་ར། དེ་མཉམ་དུ་ཀླད་པའི་ནང་ལོགས་ལ་ད་ག་རང་དུ་ཆགས་བསྡད་ཡོད་རེད། ལུས་ཚོར་མ་ལག་ལབ་ཡ་འདི་ག་ཅི། ད་པགས་པ་ཁོ་རང་ནང་ལོགས་ལ་ར་ཧང་འདི་གནས་སྐབས་དེ་ལ་ཨ་ནི་ང་ཚོའི་གི་ག་ལབ་དགོས་རེད། འདི་ཡོད་རེད་ད། རེག་ཚོར་གྱི་སྣེ་ལེན་ཕྲ་ཕུང་ལ་ཊཆ་རི་སེབ་ཊར་ལབ་ཡོད་ར། རི་སེབ་ཊར་ཁོ་རང་པགས་པའི་ནང་ལོགས་ད་ང་ཚོ་པགས་པའི་རང་རིམ་པ་སླེབས་པ་ན་ཀླད་པ་ད་ལྟ་བེད་འགྲོ་རྒྱུ་རེད་ད་ལོ། འདི་དེ་ཞིག་ད་སོ་མ་ཊོ་སེན་སོ་རི་སིས་ཊེམ་ལབ་ནི་ག་ཅི་ལབ་ཀྱི་ཡོད་མེད་ལ་འདི་འོ་འདི་གལ་ཆེན་པོ་ཡིན་པ་ཅིག་སྟོན་ཆེད་དུ་ཡིན་ར། དང་པོ་ཉིད་ལ་ད་པགས་པ་ཁོ་རང་ནང་ལོགས་ནས་ད་ང་ཚོ་གི་ཨ་ནི་རེག་ཚོར་སྣེ་ལེན་པ་ལབ་ནི། ཊཆ་རི་སེབ་ཊར་ལབ་རོ་འདི་ལ། ཁོ་རང་ཊཆ་རི་སེབ་ཊར་ཁོ་རང་ཨ་ནི་ནང་ལོགས་ནང་གསེས་དབྱེ་བ་གཙོ་བོ་བྱས་ནས་ཨ་ནི་ཊཆ་རི་སེབ་ཊར་ལ་རེག་ཚོར་སྣེ་ལེན་པ་ཨ་ནི་བཞི་ཡོད་རེད་ལབ་ར། དང་པོ་དེ་ག་རེ་ལབ་ན། ཨ་ནི་མེ་ཁ་ནོ་རི་སེབ་ཊར་ལབ་ནས། མེ་ཁ་ནོ་རི་སེབ་ཊར་བྱས། གཉིས་པ་དེ། དང་པོ་གཉིས་ལ་འདི་ཚོ་མར་བྲིས་ཤིང་འདི་ལོ། ད་རེག་ཚོར་སྣེ་ལེན་པ་ཁོ་རང་ནང་ལོགས་ལ་ནང་གསེས་དབྱེ་བ་དུ་བཞི་དུ་ཕྱེ་བཞག་ཡོད་ར། མེ་ཁ་ནོ་རི་སེབ་ཊར། ཐར་མོ་རི་སེབ་ཊར། པེན་རི་སེབ་ཊར། ཨ་ནི་པྲོ་པི་ཡོ་སེབ་ཊར་ལབ་ནས་དུ་དབྱེ་བ་ཕྱེ་བཞག་ཡོད་ར། ད་འདི་མེ་ཁ་ནོ་རི་སེབ་ཊར་ལབ་པ་ཙམ་གྱིས་སྤྱིར་བཏང་ང་ཚོ་མང་པོ་ཧ་གོ་གི་འདུག་ཨ། ག་ལབ་དགོས་རེད། གནོན་ཤུགས་རིགས་དང་ཕྱི་ལོགས་ནས་ཤུགས་རིགས་ཀྱི་ཐོག་ནས་ཡར་སླེབས་དེ་ཚོ་གནོན་ཤུགས་རིགས། ད་ག་ནང་བཞིན་འཇམ་པོ་དང་རྩུབ་པོ་རེད་འདུག་པས་ལབ་ནས་ཕི་རིག་ཤན་ཡོད་མེད་ཧ་གོ་གི་རེད་བ། འཇམ་རྩུབ་དེ་ཚོ་ཁྱད་པར་སྟོན་ཡ་ལ། དེ་འདྲའི་རིགས་ཀྱི་ཚོར་བ་དེ་ཚོ་ཚང་མ་ད་དཔེར་ན་རེག་ཚོར་གྱི་ཚོར་བ་གནས་ཚུལ་འཁྱེར་མཁན་ཚང་མ་ལ་ཨ་ནི་མེ་ཁ་ནོ་རི་སེབ་ཊར་ལབ་ཀྱི་ཡོད་རེད་ར། ཨ་ནི་ཁོ་རང་ནང་ལོགས་ལ་ཡང་མེ་ཁ་ནོ་རི་སེབ་ཊར་ཁོ་རང་ལ་ར་རི་སེབ་ཊར་མང་པོ་ཡོད། ད་ཡང་མང་པོ་ག་ལབ་དགོས་རེད། དཔེ་མཚོན་མང་པོ་བསྟན་ཡོད་རེད། དཔེར་ན་ཁྱེད་རང་ཚོ་ཕལ་ཆེར་ཁ་ཤས་དེ་ཡོད་ན་མེ་སི་ནར་ཌིསི་ལབ་ཡ་དང་ཨ་ནི་པེ་སི་ནའི་ལབ་འདི་ཁོ་རང་ནང་ལོགས་ལ་ནང་གསེས་ཡོད་མང་པོ་ཡོད་རེད། མེ་ཁ་ནོ་རི་སེབ་ཊར་ཁོ་རང་ནང་ལོགས་ལ་ར། ད་འདི་ཚོ་ཚང་མ་ག་འདྲ་ལབ་ན་ཞིག་རེད། ཨ་ནི་འཇམ་པོ་རྩུབ་པོ་རེད་འདུག་པས། ད་ཊེག་སི་ཅར་ག་འདྲ་འདུག་ར། འཇམ་རྩུབ་ག་རེ་འདུག་པས། ད་ག་ནང་བཞིན་ཨ་ནི་གནོན་ཤུགས་ཡོད་མེད་དང་དེ་འདྲའི་ཐོག་ནས་ཨ་ནི་ཁོ་གནས་ཚུལ་ཡར་འཁྱེར་འགྲོ་མཁན་དེ་རེག་པའི་ཚོར་བ་ནང་ལོགས་ནས་དེ་ཚོ་ཡར་འཁྱེར་འགྲོ་མཁན་དེ་ལ་ཨ་ནི་མེ་ཁ་ནོ་རི་སེབ་ཊར་ལབ་ཀྱི་ཡོད་རེད། ད་མེ་ཁ་ནོ་རི་སེབ་ཊར་དེ་ཚོ་ཤུགས་ཆེ་ག་པར་ལ་ཡོད་ལབ་ན། ད་ལྟ་ང་ཚོའི་གི་གཟུགས་པོའི་ནང་ལོགས་ལ་ཨ་ནི་ལག་མཐིལ་དང་གདོང་པའི་སྒང་ལ་ལག་པ་དང་དེ་ཚོ་སྒང་ལ་དཔེར་ན་བ་སྤུ་དེ་ཙམ་མེད་པའི་གི་ཨ་ནི་ལུས་པོའི་ཆ་ཤས་རིགས་ཡོད་རེད་བ། འོ་དེ་ཚོའི་ཕྱོགས་ལ་ཨ་ནི་མེ་ཁ་ནོ་རི་སེབ་ཊར་དེ་མང་ང་ཡོད་རེད་ཟེར་ལབ་དགོས་རེད་བ། ད་ནི་ད་གཉིས་པ་དེ་ཐར་མོ་རི་སེབ་ཊར་ལབ་པ་ཙམ་གྱིས། ཐར་མོ་ལབ་པ་ཙམ་གྱིས་ག་རེ་ལམ་སང་འོ་ར་ཐ་སྙད་དེ་ཁོ་རང་གི་ག་རེ་དང་འབྲེལ་བ་ཐོན་ཤེས་དགོས་ལབ་ན་ཚ་དྲོད་དང་འབྲེལ་བ་ཐོན་ཤེས་དགོས་རེད་བ། ཨ་ནི་ཚ་བོ་རེད་འདུག་པས། གྲང་མོ་རེད་འདུག་པས། hot and cold ལབ་ཡ་ཅིག་ཡོད་རེད་བ། འོ་དེ་གི་ཨ་ནི་དབྱེ་བ་འབྱེད་ཐུབ་ཡ་དེ་འདྲས་ཀྱི་ད་ཚོར་བ་དེ་ཚོ་ལེན་མཁན་དེ་ཚོ་རེད་བ། ད་ཐར་མོ་རི་སེབ་ཊར་ལབ་ད་གིན་ལབ་ནང་བཞིན་རེད། ཤུགས་ཆེ་ཅིག་ག་རེ་ཕྱོགས་ལ་ཡོད་ན་པགས་པ་ཁོ་རང་རིམ་པ་ནང་ལོགས་ནས་པགས་པ་བར་མ་དེ་ན་བར་པགས་ན་ཌར་མིས་ནང་ལོགས་ལ་བསྡད་ཀྱི་ཡོད་རེད། ཐར་མོ་རི་སེབ་ཊར་ལབ་ལོ། འོ་འདི་བྱེད་ར། དེ་ནས་ཨ་ནི་པེན་རི་སེབ་ཊར་ལབ། པེན་ལབ་པ་ཙམ་གྱིས་ང་ཚོ་ཧ་གོ་ར། ད་ཐ་སྙད་ཁོ་རང་འགྲེལ་བཤད་རྒྱག་དུས་ན་ཟུག་གི་ཚོར་མཁན་གྱི་ཨ་ནི་སྣེ་ལེན་ཕྲ་ཕུང་ལབ་དགོས་རེད། ད་སྣེ་ལེན་པ་ལབ་དགོས་དེ་འདྲའི་རེག་ཚོར་ཁོ་རང་ནང་ལོགས་ན་ཟུག་ཁོ་རང་ཚོར་མཁན་ལབ་དགོས་ར། ད་པེན་རི་སེབ་ཊར་ཁོ་རང་ལ་ཨ་ནི་ཡང་ཅིག་ཐ་སྙད་གཞན་དག་ཅིག་ག་ལབ་ན་ནོ་སི་སེབ་ཊར་ལབ་ཀྱི་ཡོད་རེད། ཨིན་ཇི་ནང་ལོགས་ལ། ནོ་སི་ལབ་པ་ཙམ་གྱིས་ཨ་ནི་ཐ་སྙད་ཁོ་རང་གི་དོན་དག་ག་ལབ་ན་ཧར་ཊི་ལབ་ཀྱི་འདུག་གནོད་སྐྱེལ་མཁན་དེ་ང་ཚོ་ལ་གནོད་འཚེ་ཕོག་མཁན་ཅིག་ཡོད་ར། འོ་འདི་འདྲ་གི་གནོད་འཚེ་ཕོག་མཁན་གྱི་ཨ་ནི་རེག་ཚོར་རིགས་ཅིག་ཡོད་ན་ཨ་ནི་འོ་འདི་ཚོ་གནས་ཚུལ་འཁྱེར་འགྲོ་མཁན་གྱི་སྣེ་ལེན་ཕྲ་ཕུང་ལ་ནི་ཡང་པེན་རི་སེབ་ཊར་ལབ་དེ་ཡོད་རེད་ར། དེ་ནས་ང་ཚོ་ཨ་ནི་པྲོ་པི་ཡོ་སེབ་ཊར་ལབ་དེ་ད་ག་རེ་དམིགས་བསལ་ག་དང་འབྲེལ་བ་ལབ་ན། ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་གཟུགས་པོའི་ཆ་ཤས་དེ་ཚོ་ག་པར་ཡོད་མེད་ཅིག་ཧ་གོ་ཐུབ་ཡ་ལ་ར། དཔེར་ན་ཆ་བཞག་ན་ངེད་ཀྱི་ལག་པ་འདི་གི་དེ་འདུག་བྲིས་དུས་ན་ལག་པ་འདི་ག་པར་ཡོད་མེད་འདི་ངས་རང་བཞིན་གྱིས་ཧ་གོ་ཐུབ་ཀྱི་ཡོད་རེད་བ་ར། གཞན་དག་གིས་དེ་འདྲས་ཀྱི་གནས་ཚུལ་དེ་ཧ་གོ་མ་ཐུབ་པ་ཡིན་ན་ཨ་ནི་ཁོ་ག་ལབ་དགོས་རེད། གཟུགས་པོའི་གི་གནས་ཚུལ་ཆ་ཚང་ཅིག་ཡ་སླེབས་ཐུབ་ཀྱི་ཡོད་མ་རེད་བ། ཡ་པྲོ་པི་ཡོ་སེབ་ཊར་ལ་གཙོ་བོ་འདིར། ང་ཚོ་དཔེར་ན་ལག་པ་འདི་ཨ་ནི་གཡས་ཕྱོགས་ལ་ཕར་འདུག་འགྲོ་གི་ཡོད་ན་ལག་པ་འདི་ག་པར་ཡོད་མེད་དེ་ང་ཚོ་ཧ་གོ་ཐུབ་ཀྱི་འདུག་ཨ། འོ་དེ་འདྲས་ཀྱི་ད་ཚོར་བ་ཧ་གོ་ཐུབ་ཡ་དེ་ལ་ཨ་ནི་པྲོ་པི་ཡོ་སེབ་ཊར་ལབ་ཀྱི་ཡོད་རེད་ར། ད་དེ་ཚོ་རི་སེབ་ཊར་དེ་ཚོ་ཚང་མ་ར། ལས་ཀ་ཡིན་གཅིག་མིན་གཅིག་འདི་མ་རེད་ད། ཡང་ཁོ་ནི་ཆ་ཤས་གཅིག་རང་གཅིག་ལས་ཀ་བྱེད་ཀྱི་ཡོད་ད། གཞན་དག་ཚོ་ལས་ཀ་བྱེད་ཀྱི་མེད་དེ་གོ་མ་རེད་ད། དེ་ཚོ་ཚང་མ་མཉམ་དུ་ལས་ཀ་བྱེད་དུ་ཡོད་རེད་ཟེར། དེ་ཚོ་ཚང་མ་མཉམ་དུ་ལས་ཀ་བྱེད་དགོས་ར། ད་འདི་ཨ་ནི་གནས་ཚུལ་ཡ་འཁྱེར་མཁན་འདི་དཔེར་ན་ཁྱེད་རང་གི་ཨ་ནི་དཔེར་ན་ཀོག་ཁེན་ཅིག་ལ་ལག་པ་འཆང་བ་ཡིན་ན། ཀོག་ཁེན་ཅིག་ལག་པ་འཆང་དུས་ག་ལ་ཀོག་ཁེན་དེ་ལག་པ་འཆང་བ་དང་འདི་གྲང་མོ་རེད་འདུག་བས་ར། གྲང་མོ་ཡོད་པ་འདི་ཐར་མོ་རི་སེབ་ཊར་གྱི་གནས་ཚུལ་འཁྱེར་འགྲོ་བ་བྱེད། ད་ག་ནང་བཞིན་ཀོག་ཁེན་འདི་འཇམ་པོ་ཡོད་པ་འདི་མེ་ཁ་ནོ་རི་སེབ་ཊར་གྱི་གནས་ཚུལ་འཁྱེར་འགྲོ་བ་བྱེད་ར། ད་དེ་འདྲས་བྱས་ནས་ཨ་ནི་ད་ག་ནང་བཞིན་ཁྱེད་རང་གི་ཀོག་ཁེན་འདི་རྒྱུན་རིང་ལོས་ག་ཚོད་འཇུས་འདུག་བས་ལབ་ནས་པྲོ་པི་ཡོ་སེབ་ཊར་དེ་ཚང་མ་མཉམ་དུ་ལས་ཀ་བྱེད་དགོས་ར། འཇུས་ནས་བཏུང་ནས་ལམ་སང་མར་བཞག་འདུག་བས། ཡང་མིན་ན་འཇུས་ནས་བཏུང་ནས་ད་དུང་ལག་པ་ལ་ཉར་འདུག་བས། ད་དུང་ཁྱེད་རང་གི་ཨ་ནི་ལག་པའི་གི་ཧ་ད་ཨ་ནི་རེག་ཚོར་པགས་པ་འདི་དང་ཕར་ཕྱོགས་ཀོག་ཁེན་འདི་རེག་ནས་བསྡད་འདུག་བས་མི་འདུག་དེ་ཚོ་ཚང་མ་ཧ་གོ་ཐུབ་པ་ཡོང་གི་ར། དེ་ལ་དུས་ག་ལ་རི་སེབ་ཊར་དེ་ཚོ་ཚང་མ་དུས་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད་ལབ་དགོས་ར། ང་ཚོ་ནམ་རྒྱུན་དུས་ག་ལབ་རེད། འཛིན་གྲྭའི་ནང་ལོགས་ལ་ཡང་སྐབས་རེ་གཅིག་ང་ཚོ་ག་འདྲ་ག་ལབ་སྦྱོང་བརྡར་འདི་བྱེད་སྟངས་བསླབ་ཀྱི་ཡོད་ར། སྦྱོང་བརྡར་ངོས་ནས་ང་ཚོ་བསླབ་པ་འདི་གལ་ཆེན་པོ་ཞེ་པོ་ཅིག་དེང་སང་དུས་ཚོད་ལ་ད་གལ་ཆེན་པོ་བརྩི་གི་འདུག་ལག་པ་འཛིན་གྲྭ་ནང་ལོགས་ལ་ཨ་ནི་སྦྱོང་བརྡར་ཆུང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 ་བྱེད་པ་ན་གནས་ཚུལ་ཁ་ཤས་ཨ་ནི་སྤྲད་ལས་སླ་ཡོང་ཡ་ད་དེ་འདྲ་ཡོང་གི་ར། ང་ཚོ་ནམ་རྒྱུན་གཅིག་ག་འདྲ་བྱེད་དགོས་ལབ་ན་ཨ་ནི་ཆུ་ཕོར་ད་ཤེལ་ཕོར་ཡོད་ར། ཤེལ་ཕོར་དེ་འདྲ་གསུམ་འཁྱེར་ཡོང་། ཨ་ནི་ཤེལ་ཕོར་གཅིག་ནང་ལོགས་ལ་ཆུ་ཚ་བོ་ཚ་རྐྱང་བླུགས། ཨ་ནི་གཅིག་ནང་ལོགས་ལ་ཆུ་གྲང་མོ་གྲང་རྐྱང་ཅིག་བླུགས། ཨ་ནི་གཅིག་ནང་ལོགས་ལ་ནམ་རྒྱུན་ང་ཚོ་གི་ཨ་ནི་ཆུ་ཚ་དྲོད་ད་བཏང་སྙོམས་ལབ་ར་ཀ་ལེ་གི་བ་ལ་གི་ཆུ་དེ་འདྲ་ཞིག་ལེན་འདུག་བཞག་བཞག་གི་ར། འདུག་བཞག་པ་ད་ག་ཨ་ནི་ད་སློབ་ཕྲུག་དེ་ལ་ག་ལབ་ན་ད་ལག་པ་གཅིག་གིས་ཆུ་ཚ་བོ་ཚ་རྐྱང་དེ་ལ་འཇུས། ལག་པ་གཅིག་གིས་ཆུ་གྲང་མོ་ཡོད་ས་དེ་ལ་ད་ལག་པ་འཆང་ད་ར་འཇུས་ད་ལབ་ནི། ད་ཚ་བོ་ཚ་རྐྱང་ལབ་ནས་ཞེ་པོ་དཔེ་ལག་པ་ཚིག་འགྲོ་ཡ་འདྲ་ཡིན་ན་ཡོང་མ་རེད་བ། དེ་ད་ཚ་ཅིག་ར། དྲོད་དེ་དྲོད་ཆེ་ཡོད་རྒྱུ་ཅིག་འདི་གི་ཆུ་བླུགས་ནས་བཞག་ནས་སྐར་མ་གཅིག་རིང་ང་འདུག་འཇུས་བཅུག་ནས། འཇུས་ཚར་བ་ད་ག་ཕར་བཞག་ཨ་ནི་ད་གིན་གྱི་ཆུ་ཀ་ལ་ནས་ལེན་རྒྱུ་ཆུ་ཕོར་པ་འབྱོར་བ་ཤེལ་ཕོར་འབྱོར་བ་འདི་ལ་ལག་པ་འཆང་ད། ད་ཨ་ནི་ཚ་དྲོད་ག་འདྲ་སླེབས་ཀྱི་འདུག་ལབ་རྒྱུ་ར། ཚ་དྲོད་ག་འདྲ་ག་རེ་ཧ་གོ་འདུག་ཆུ་ནང་ལོགས་ཤེལ་ཕོར་ནང་ཡོད་རྒྱུ་དེ་ཆུ་དེ་ཚ་བོ་རེད་པས་གྲང་མོ་རེད་པས་ལབ་ནི་དེ་འདྲ་གི་སྦྱོང་བརྡར་བྱེད་བཅུག་ནས། ད་འདིའི་སྐབས་ལ་གནས་ཚུལ་ཀླད་པ་འདི་ག་རེ་ཀླད་པ་འཁྲུག་འགྲོ་གི་ཡོད་རེད་ལབ། གནས་ཚུལ་ལེན་སྟངས་འབྱོར་ར་ག་ལ་ལག་པ་གཅིག་ནས་ཁོ་ལ་གནས་ཚུལ་ག་རེ་རག་གི་རེད། གྲང་མོ་རེད་ཤག་ལབ་གནས་ཚུལ་སླེབས་ཀྱི་རེད། ལག་པ་གཅིག་ནས་ཁོ་ལ་གནས་ཚུལ་ག་རེ་རག་གི་རེད། ཚ་བོ་རེད་ཤག་ལབ་གནས་ཚུལ་སླེབས་ཡོང་གི་རེད། ཡི་གེ་སླེབས་ཀྱི་རེད་བ། ཀླད་པ་ནང་ལོགས་ལ། ཨ་ནི་ཀླད་པ་ཁོ་རང་འཁྲུག་འགྲོ་གི་ཡོད་རེད་ལབ། ད་brain is confused ལབ་ཀྱི་རེད། འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། ཨ་ནི་ནས་ག་ལེ་ག་ལེ་ཨ་ནི་ཡང་དུས་ཚོད་འགྲོ་རིམ་བཞིན་དུ་ཨ་ནི་ང་ཚོའི་གི་གཟུགས་པོའི་གི་ད་ལྟ་ལུས་པོ་ཁོ་རང་གི་པགས་པ་ང་ཚོ་ལུས་པོའི་པགས་པ་དེ་ཚ་དྲོད་ལག་པ་གཉིས་ཆར་གྱི་ཚ་དྲོད་ཏག་ཏག་སླེབས་པ་ན་ཨ་ནི་ད་གིན་ད་ལྟ་ཆུ་དེ་ལག་པ་འཆང་ན་ཨ་ལས་འདི་ད་ཚ་དྲོད་བཏང་སྙོམས་ཅིག་རེད་ཤག་ལབ་ནས་བཤད་ཐུབ་ཡ་ཡོད་ར། འོ་དེ་འདྲ་ཡོང་གི་ཡོད་རེད་ལབ་དགོས་ར། ད་དེ་ཚོ་ཨ་ནི་དམིགས་བསལ་ད་ལྟ་ང་དཔེར་ན་ང་ཚོ་ཆུ་རྐྱལ་ག་འགྲོ་བ་ན་ཆུ་གཙང་པོ་ནང་ལ་དང་པོ་མཆོང་དུས་སྐབས་ལ་ལམ་སང་གྲང་གི་འདུག་བ། དང་པོ་ཉིད་ལ་ད་ཆུ་དེ་གྲང་མོ་ཞེ་པོ་ཚོར་གི་འདུག་བ། ཡིན་ནའི་ཁོ་ཆུ་ནང་འཛུལ་བསྡད་པ་ན་ག་ལེ་ག་ལེ་ཁ་ཆག་འགྲོ་གི་འདུག་ཨ་ནི་ཆུ་དེ་དྲོ་རུ་དྲོ་རུ་དྲོ་རུ་དེ་འདྲ་ཨ་ནི་ག་ལེ་ག་ལེ་ཆུ་དེ་གྲང་མོ་ཚོར་གི་མི་འདུག་བ་ང་ཚོ། འོ་འདི་ག་རེ་ཆགས་ཀྱི་ཡོད་ལབ་ན་དང་པོ་ཉིད་ལ་ང་ཚོ་ཆུ་ནང་མ་འཛུལ་སྔོན་ལ་ང་རང་ཚོའི་གཟུགས་པོའི་གི་ཚ་དྲོད་དེ་ཆུ་དེ་ལས་མཐོ་བ་ཆེ་ཡོད་དུས་སྐབས་ལ་ཨ་ནི་ཧོབ་མེད་མར་ཆུ་ནང་མཆོངས་པ་ཡིན་ན་ཨ་ནི་ཆུ་དེ་གྲང་མོ་ཞེ་པོ་ཚོར་རེད་ར། ཡིན་ནའི་ག་ལེ་ད་ཆུ་ནང་དགའ་རོགས་དེ་ཆུ་རྐྱལ་ནས་ད་དུང་གྲང་མོ་ཚོར་བ་ནས་ད་དུང་ཆུ་ནང་དེ་འཛུལ་འདི་ཆུ་ནང་ཕར་ཚུར་ཆུ་རྩེད་རོ་རྩེད་དེ་ན་ག་ལེ་ག་ལེ་ག་ཆགས་ཀྱི་ཡོད་ལབ་ན་ལུས་པོ་ཁོ་རང་གི་ཚ་དྲོད་དེ་ཏོག་ཙམ་མར་ཆག་ཆག་དུས་སྐབས་ལ་ཨ་ནི་ང་ཚོ་ཏོག་ཙམ་གོམས་ནས་ར་ཆུ་དེ་ཚ་དྲོད་ཆུ་ཁོ་རང་གྲང་མོ་དེ་ང་ཚོ་གོམས་བྱས་ནས་ཨ་ནི་ག་ལེ་ག་ལེ་ཆུ་དེ་ཨ་ནི་དྲོ་བོ་ཚོར་ཡ་ཏོག་ཙམ་དེ་སྔོན་ལས་ཨ་ནི་ཚ་དྲོད་ཆེ་ཚོར་ཡ་དེ་འདྲའི་ད་འདུག་གཟུགས་པོ་ཁོ་རང་གི་གོམས་འགྲོ་འདུག་སླེབས་ཡོང་གི་རེད་ལབ་དགོས་ར། ད་ལྟ་ང་ཚོའི་གི་ཨ་ནི་ད་ལྟ་ཁྱེད་རང་ཚོ་དེ་གཟིགས་དེ་གི་ད་ལྟ་རི་མོ་དེ་ཚོ་ག་ལབ་ན་པགས་པའི་ཁོ་རང་ནང་ལོགས་ལ་ཨ་ནི་སྣེ་ལེན་ཕྲ་ཕུང་པ་སྣེ་ལེན་ཕྲ་ཕུང་ད་རེག་ཚོར་གྱི་སྣེ་ལེན་ཕྲ་ཕུང་དེ་ཚོ་གི་ཨ་ནི་དབྱིབས་མི་འདྲ་མི་འདྲ་མི་འདྲ་ཡོད་པ་དེ་ཚོ་སྟོན་ཡོང་གི་རེད། མཛུབ་མོའི་རྩེ་ལ་ཡོད་པ་ནང་བཞིན། ད་དུང་དེ་ཙམ་མ་ཟད་ད་དུང་དམིགས་བསལ་གཅིག་ག་ལབ་ན་ན་ཟུག་གི་རིགས་དེ་ཚོ་ཚོར་མཁན་དེ་ཚོ་ཨ་ནི་དེ་ལས་ཡ་པགས་པ་བས་ཕྱི་པགས་རང་ཐོག་ལ་ཡ་ཕྱི་པགས་ཀྱི་རིམ་པ་དེ་བ་ལ་བས་ཁོ་ར་བརྐྱངས་ནས་བསྡད་ཀྱི་ཡོད་རེད་ལབ། ག་ཞིག་ན་ན་ཟུག་རིགས་དེ་ཚོ་ང་ཚོ་ལམ་སང་གནས་ཚུལ་ལམ་སང་ཡ་ལེན་དགོས་ཡོད་ཙང་། དེ་མིན་པ་བྱས་པགས་པའི་བས་ནང་པགས་དང་བར་པགས་དང་བས་གཏིང་ནང་ལ་མར་འཛུལ་བསྡད་ན་ང་ཚོ་ལག་པ་ཅ་ལག་ཚ་བོ་ཅིག་ལག་པ་འཆང་དཔེར་ན་ཡང་ལག་མེད་ཡང་ལག་ཏུ་སྤར་བཞག་པ་ཅིག་ལ་ལག་པ་འཆང་བ་འགྲོ་ཡོད་ན། ཨ་ནི་ན་ཟུག་གི་ཚོར་བ་དེ་ལམ་སང་ཡ་གནས་ཚུལ་ཀླད་པ་ལ་ཡ་མ་འགྲོ་བ་ན་ཨ་ནི་བས་ལག་པ་ཚིག་ཚིག་བར་དུ་མི་གིས་འཆང་བསྡད་ཡ་ཞིག་ན་ཉེན་ཁ་སླེབས་ཡོང་གི་རེད་བ། དེ་ཡིན་དུས་ག་ལ། ད་ཁ་སང་ཉི་མ་ང་ཚོ་ཐོག་མ་ཐོག་མ་ཁ་སང་མི་ཅིག་འཛིན་གྲྭ་ཁྲིད་དུས་ག་ད་ག་རང་ཞུས་ཡོད་བསམ་སོང་། ང་ཚོའི་གི་ཀླད་པའི་གི་ལས་ཀ་གཙོ་བོ་དེ་ག་ལབ་ན་ང་རང་ཚོ་སོ་སོ་སྲུང་སྐྱོབ་བྱེད་དུ་ར་ཁོར་ཡུག་དེ་ནས་སྲུང་སྐྱོབ་བྱེད་ཡིན་དུས་ག་ལ། ཨ་ནི། དང་པོ་ཁོ་རང་ལས་ཀ་འདི་self defense ལབ་ཀྱི་རེད་བ། འོ་དེ་འདྲ་བྱས་ཡིན་དུས་ག་ལ་དང་པོ་གནས་ཚུལ་ཕྱི་ལོགས་ཁོར་ཡུག་གནས་ཚུལ་ཉེན་ཁ་ཡོད་པ་ཡིན་ན་འདི་ལམ་སང་ཡར་ཀླད་པ་ལ་ཡར་སྤྲད་ཐུབ་ཡས་དང་སྤྲད་འདི་ནི་ལས་ཀ་དང་པོ་བྱེད་ཀྱི་ཡོད་རེད་ར། ད་འདི་ནས་ང་ཚོ་གཅིག་ག་རེ་ཤེས་དགོས་ལབ་ན་ད། རེག་ཚོར་ཁོ་རང་ནང་ལོགས་ནས་ར། ད་ག་འདྲས་ད་མི་ཁ་ཤས་ཀྱིས་ཨ་ནི་ལམ་སང་རེག་ཚོར་ཤུགས་ད་ད་ནང་བཞིན་གཅིག་ག་རེ་ཤེས་དགོས་ལབ་ན་ང་ཚོའི་གི་གཟུགས་པོའི་ཆ་ཤས་ཚང་མ་ཨ་ནི་རེག་ཚོར་གྱི་ནུས་པ་གཅིག་པ་ཡོད་རེད་པས་ལབ་ཀྱི་ཡོད་ར། འོ་འདི་གཅིག་སླེབས་ཡོང་གི་རེད། དྲི་བ་གཅིག་འདི་སླེབས་ཡོང་གི་རེད་བ། ད་འདི་ག་པར་རག་ལས་ཀྱི་ཡོད་ལབ་ན་གཟུགས་པོའི་གི་ཆ་ཤས་འདི་ཚོ་སྒང་ལ་ཨ་ནི་རེག་ཚོར་སྣེ་ལེན་པ་མང་ཉུང་ག་ཚོད་ཡོད་མེད་ར། མང་པོ་ཡོད་ན་ཨ་ནི་འདིའི་ཤུགས་འདི་ཨ་ནི་ལུས་པོའི་ཆ་ཤས་འདི་ཨ་ནི་ལམ་སང་རེག་ཚོར་ད་རེག་ཚོར་རེག་པའི་ཚོར་བ་ལ་ཨ་ནི་ཚོར་བ་སྐྱེན་པོ་ཆགས་པ་ལབ་ར། highly sensitive ཆགས་འགྲོ་ལབ་ར། འོ་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་རེག་ཚོར་སྣེ་ལེན་པ་ཕྲ་ཕུང་མང་པོ་ཡོད་ཙམ་མ་ཡིན་པ་ཨ་ནི་རེག་ཚོར་སྣེ་ལེན་པ་ཕྲ་ཕུང་རེ་རེའི་བར་གྱི་བར་ཐག་འདི་ལ་ག་ཚོད་འདུག་པས་ལབ་ནི། དེ་འདྲས་ཀྱི་ཡང་འཚོལ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟའི་གནས་སྐབས་དུ་དཔེར་ན་ང་ཚོའི་ནམ་རྒྱུན་འཛིན་གྲྭ་ནང་ལོགས་ལ་ཡང་སྦྱོང་བརྡར་གཅིག་ག་རེ་བྱེད་དགོས་ལབ་ན་ཨ་ནི་two point receptor ལབ་ནས། two point receptor ལབ་ན་ག་ལབ་ན་འདི་འཛིན་གྲྭ་ནང་ལ་གལ་སྲིད་ཁྱེད་རང་ཚོ་བཟོས་པ་ནས་བཟོས་ལས་སླ་པོ་རེད། ཐིག་ཤིང་གཅིག་འཁྱེར་ཡོང་ཡ་རེད་ར། སོ་ཤིང་ཡོད་ར། ང་ཚོ་སོ་འཁྲུ་བའི་ཤིང་དེ་འདྲས་གཉིས་འཁྱེར་ཡོང་དགོས་རེད། ཨ་ནི་འགྱིག་ཐག་ཐག་པ་དང་མེད་ར། འགྱིག་ཐག་ཁ་ཤས་ཅིག་དགོས་ཡོད་རེད། ཨ་ནི་ཐིག་ཤིང་འདི་ཁོ་རང་སྒང་ལ་ཐིག་ཤིང་འདི་འདུག་སེ་ལེན། ཨ་ནི་སོ་ཤིང་འདི་གཉིས་སོ་ཤིང་གཅིག་འདི་དང་པོ་ཉིད་ལ་བརྟན་པོ་བརྟན་རྐྱང་བརྟན་པོ་བྱས་ནས་ཡར་སྦྱར་བའི་སེ་ལོ་ཊེབ་ཁོ་རང་གི་ཁ་ཐུག་ཏུ་སྦྱར་བ་ནས་འགྲིག་གོ་ར། སོ་ཤིང་གཅིག་འདུག་སེ་སྦྱར། ཨ་ནི་སོ་ཤིང་གཞན་དག་འདི་ཁོ་འགྱིག་ཐག་ཐག་པ་གིས་ཨ་ནི་ཁོ་འདུག་སེ་སྦྱར་ནས་བྱས། ཨ་ནི་ཁོ་ཡང་མར་བཀོག་ཡ་ཡོད་པ་དང་ཡར་འདུག་སེ་བཏང་ཡ་ཡོད་པ་དེ་འདྲས་བཟོས་ནས་ཡག་པོ་ཡོད་རེད་ར། འོ་དེ་འདྲས་བཟོས་ནས་ཨ་ནི་ལག་པ་དཔེར་ན་དེ་ནས་ཁྱེད་རང་རོགས་པ་གཞན་དག་དེ་ལ་ཕར་སྐད་ཆ་དྲི་དགོས་སྐོར་བཙུགས་ནས་རེད་བ། ལག་མཐིལ་སྒང་ལ་བཙུགས་དང་། རྒྱབ་ཀྱི་སྟོད་སྐེད་པ་སྟོད་སྒང་ལ་བཙུགས་ཡས་དང་། ཨ་ནི་དོ་བ་ག་ལབ་རེད། ལག་པའི་གི་ད་དཔུང་པ་ཕྱོགས་དུ་བ་ལ་བཙུགས་ནས་ཨ་ནི་རེག་ཚོར་ཚོར་བ་སྐྱེན་པ་དེ་གོ་བ་འདུག་པས། ད་ག་ནང་བཞིན་རེག་ཚོར་ཚོར་བ་ཞན་པ་དེ་གོ་བ་འདུག་དེ་ཚོ་ང་ཚོ་གསལ་པོ་ཞིག་ཤེས་ཐུབ་ཀྱི་རེད་ཟེར། ལག་པའི་ཕྱོགས་དང་གདོང་པ་དང་མཆུ་ཏོ་དང་དེ་ཚོ་ཕྱོགས་དེ་ཚོ་ག་ཅིག་ཨ་ནི་ལུས་པོའི་ཆ་ཤས་འདིའི་ཐོག་ལ་ཨ་ནི་རེག་ཚོར་གྱི་སྣེ་ལེན་ཕྲ་ཕུང་པ་མང་ང་ཡོད་པ་དང་ཁོ་ཚོར་བ་སྐྱེན་པ་ཡོད་པ་ཅིག་ར། ཨ་ནི་ལུས་པོའི་སྟོད་ཕྱོགས་དུ་བ་ལ་རྒྱབ་ཀྱི་སྟོད་ཕྱོགས་དུ་བ་ལ་ཨ་ནི་ཁྱེད་རང་ཚོ་ལྟ་བ་ན་གཞུག་གུ་ཧ་གོ་རེད། ཨ་ནི་མི་ལ་སྐད་ཆ་དྲིས་ནས་སྣེ་གཅིག་ཚོར་གི་འདུག་པས་གཉིས་ཚོར་གི་འདུག་པས་ལབ་ནས་སྐད་ཆ་དྲིས་ནས་ར། སྣེ་གཅིག་ཡོད་རྒྱུ་བཙུགས། ཡང་སྣེ་གཉིས་ཡོད་རྒྱུ་བཙུགས། འདི་བྱས་ན་ཁོ་ཧ་གོ་ཐུབ་ར། ཨ་ནི་སྣེ་ལེན་རེག་ཚོར་གྱི་སྣེ་ལེན་ཕྲ་ཕུང་བ་དེ་ཚོ་ཨ་ནི་ཁོ་བར་ཐག་རྒྱང་རིང་པོ་བསྡད་ཡོད་ན་ཨ་དེ་ཙམ་གྱིས་ཚོར་བ་དེ་ཨ་ནི་ཚོར་བ་དེ་ག་ལབ་རེད་ཞན་པ་ཡོང་གི་ར། འོ་དེ་འདྲ་བྱས་ནས་ཨ་ནི་ཁོ་ཁྱད་པར་ག་འདྲ་ཡོད་མེད་དེ་གསལ་པོ་ཤེས་ཐུབ་ཀྱི་རེད་ར། འོ་འདི་བྱེད་ར། ད་འདི་པགས་པ་ཁོ་རང་ནང་ལོགས་ནས་བྱེད། ད་འདི་ཚོ་ཚང་མ་བར་ལ་ག་རེ་ཡོད་ན་དེ་འདྲས་ཀྱི་པགས་པའི་སྣེ་ལེན་ཕྲ་ཕུང་འདི་ཚོའི་བར་ལ་ག་རེ་ཐུག་བསྡད་ཡོད་རེད། ཨ་ནི་དབང་རྩ་ཕྲ་ཕུང་ཐུག་ད་རེག་ཚོར་གྱི་དབང་རྩ་ཕྲ་ཕུང་ལབ་ནས་ར། ནིའུ་རོན་དབང་རྩ་ཕྲ་ཕུང་ད་ཡོད་པ་ར། དེ་ཚོ་ཚང་མའི་བར་ནིའུ་རོན་གྱི་དབང་རྩ་ཕྲ་ཕུང་བརྒྱུད་ནས་ཨ་ནི་ག་པར་འགྲོ་གི་རེད། ཀླད་པ་ལ་འགྲོ་གི་ཡོད་རེད་ལབ་པ་རེད། ད་ཀླད་པ་ལ་མ་འགྲོ་སྔོན་ལ་དང་པོ་སྔོན་ལ་ག་པར་འགྲོ་གི་རེད་ལབ་ན། དམིགས་བསལ་ཧ་ད་ལུས་པོའི་གི་ཨ་ནི་པགས་པའི་གི་ཚོར་བ་ཡིན་དུས་ག་ལ་ཨ་ནི་ཀླད་པ་ལ་མ་སླེབས་སྔོན་ནས་དང་པོ་སྔོན་ལ་ག་པར་འགྲོ་གི་རེད། ཨ་ནི་ར། དཔེར་ན་ལུས་པོའི་དབང་པོ་འདི་ཚང་མ་ད་ལུས་པོ་འདི་ནས་ཚང་མ་པགས་པ་འདི་ཚང་མ་ཁྱབ་བསྡད་ཡོད་རེད་བ། དེ་ནས་ཀྱི་གནས་ཚུལ་ཡར་ལེན་རྒྱུ་ཡོད་རེད་བ། གནས་ཚུལ་ལེན་རྒྱུ་འདི་དང་པོ་སྔོན་ལ་ཤ་རྒྱགས་ཁོ་རང་ཀླད་པ་ལ་ཡར་འགྲོ་ཐུབ་ཡ་རེད། འགྲོ་ཐུབ་ཀྱི་ཡོད་མ་རེད། དང་པོ་ལམ་སང་ཤ་ཀླད་པ་ལ་འགྲོ་ཐུབ་ཀྱི་མ་རེད། དང་པོ་ག་པར་འགྲོ་གི་རེད། དཔེར་ན་ང་ཚོ་ལག་པ་ཅིག་ལག་པ་ལ་ཅིག་ཐུག་པ་ཡིན་ན་ལག་པའི་གི་གནས་ཚུལ་དེ་ནས་ཡར་ཕྱིན་ནས་དང་པོ་སྔོན་ལ་ག་པར་འགྲོ་གི་རེད། རྒྱུངས་པ་ལ་འགྲོ་གི་ཡོད་རེད། རྒྱུངས་པ་ལ་ཕྱིན། རྒྱུངས་པ་དེ་ག་པར་ཡོད་རེད། ད་ལྟ་ང་ཚོའི་རྒྱབ་ལོགས་ཀྱི་སྒལ་ཚིགས་ཡོད་བ། རྒྱབ་ཀྱི་སྒལ་རུས་ལབ་ནས་རེད་དོ། སྒལ་རུས་ནང་ལོགས་ལ་རྒྱུག་བསྡད་ཡོད་ར། རྒྱུངས་པ་དེ། རྒྱུངས་པ་ལ་སླེབས་ཀྱི་རེད་བ། རྒྱུངས་པ་ལ་སླེབས་ནས་ཨ་ནི་རྒྱུངས་པས་ཀྱི་ཡར་དང་པོ་ཡར་ཁྱེར་ནས་ཀླད་པའི་ནང་ལོགས་ལ་ཀླད་ཞབས་ལ། མེ་ཌུ་ལ་དང་པོན་སི་ལབ་ཡོད་ར། མིཌ་བྷི་རེན་དེ་ཚོ་གི་བྷི་རེན་སི་ཊེམ་ལབ་དེ་ཀླད་ཞབས་ལ་ཡར་ཕྱིན། ཀླད་ཞབས་ནས་ག་པར་བཏང་བཞག་གི་རེད། ཨ་ནི་ལམ་སང་ཁོ་རང་དང་པོ་ད་ཁ་སང་ཉི་མ་ནས་ཕྱིན་ཚང་མ་ལ་ཡིན་ང་ཚོ་ཡང་ནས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 ་ཆ་ཤས་འདིའི་སྐོར་ལ་མང་པོ་ཞིག་སྦྱངས་བསྡད་ཡོད་རེད། ཐེ་ལ་མ་སི་ལབ་དེ་ཀླད་སྦུག་ལབ་ཡོད་ར། ཀླད་སྦུག་ལ་འགྲོ་གི་ཡོད་ར། ད་དེ་འགྲོ་སྟངས་དེ་ཟེར་ད། པགས་པ་ནས་འགྲོ་གི་རེད་བ། པགས་པ་ནས་ཡར་དང་པོ་འདུག་ཕྱིན་ནས་ད་དབང་རྩ་ཕྲ་ཕུང་འདི་ཡར་འཁྱེར་འགྲོ་གི་རེད། ད་དབང་རྩ་ཕྲ་ཕུང་བརྒྱུད་ནས་ཨ་ནི་རྒྱུངས་པ་ལ་འགྲོ་གི་ཡོད་རེད། རེད་བ། རྒྱུངས་པ་ནས་ཡར་འགྲོ་ནས་ཀླད་པ་ནང་ལོགས་ནས་མིག་དང་པོ་ག་པར་འགྲོ་གི་རེད། ཀླད་ཞབས་ལ། རེད་བ། ཀླད་ཞབས་ནས་ཡར་འགྲོ་ནས་ག་པར་འགྲོ་གི་རེད། ཀླད་སྦུག་ལ། ཨ་ནི་ཀླད་སྦུག་ནས་ག་པར་འགྲོ་གི་རེད། སོ་མ་ཊོ་སེན་སོ་རི་ཀོར་ཊེག་སི་ལབ་དེ་ལ། ཀླད་སྦུག་ནས་ཡར་ཕྱིན་ནས་ཨ་ནི་ལུས་ཚོར་ཀླད་ཤུན་ལབ་དེ་གོ་ར་ར། པགས་པ་ནས་ཡར་དུ་ཡོང་གི་རེད་བ། པགས་པ་ནས་ཡོང་། རྒྱུངས་པ་ལ་ཕྱིན། རྒྱུངས་པ་ནས་ཡར་ཀླད་ཞབས་ལ་སླེབས། ཀླད་ཞབས་ནས་ཡར་ཀླད་སྦུག་ལ་སླེབས། ཀླད་སྦུག་ནས་ཨ་ནི་སོ་མ་ཊོ་སེན་སོ་རི་ཀོར་ཊེག་སི་ལབ་འདིའི་ཕྱོགས་ལ་ཡོད་རེད་བ། ད་ལྟ་ང་ཚོ་གི་མདུན་འདབ་ད་ལྟ་ཀླད་པ་དེ་མདུན་ཁ་དེ་འདིའི་སྟོན་བསྡད་འདུག་བ། མདུན་འདབ། གཙུག་འདབ་ཀྱི་ནང་ལོགས་ལ་ཨ་ནི་སོ་མ་ཊོ་སེན་སོ་རི་ཀོར་ཊེག་སི་ལབ་ནས་དེ་ན་དེ་རིམ་པ་དེ་ལ་བསྡད་བསྡད་ཡོད་རེད། དེ་ལ་སླེབས་ཡོང་གི་རེད། དེ་ལ་སླེབས་ནས་ཨ་ནི་ད་དེ་ནས་མར་ཡ་ལན་ག་རེ་བྱེད་དགོས་མེད་འདི་ཨ་ནི་ཚུར་མདུན་མ་ད་མར་ལན་མར་འགྲོ་གི་རེད་བ། འདི་པར་ནང་ད་ག་རང་སྟོན་ཡོད་ར། ང་ཚོའི་གི་རྒྱུངས་པ་འདི་ག་པར་རྒྱུག་གི་ཡོད་མེད་ལབ་འདི་ཨ་ནི་སྒལ་ཚིགས་འདི་ཚོ་འདུག་ཨ། སྒལ་ཚིགས་ཁོ་རང་ནང་ལོགས་ལ་ནང་གསེས་དབྱེ་བ་བཞག་བཞག་ཡོད་ར། མཇིང་ཚིགས་རེད་འདུག་བས། ཨ་ནི་བྲང་ཚིགས་རེད་འདུག་བས། སྐེ་ཚིགས་རེད་འདུག་བས། འདི་ཚོ་ཁོ་རང་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་ར། འོ་འདི་ཚོའི་ནང་ལོགས་ལ་ཕར་དཀྱིལ་མ་དེ་ལ་རྒྱུག་བསྡད་ཡོད་རེད་རྒྱུངས་པ་འདི། ད་ད་ལྟའི་གནས་སྐབས་འདི་ལ་དཔེར་ན་ཆ་བཞག་ན་ཁྱེད་རང་གི་རྐང་པ་ལ་ཨ་ནི་གཟེར་ཁ་ཅིག་ཟུག་པ་ཡིན་ན། ར། གཟེར་ཁ་ཟུག་ནས་ཨ་ནི་གནས་ཚུལ་འདི་དེ་ནས་ཡར་འཁྱེར་འགྲོ་གི་འདུག་ཨ། ཁྱེད་རང་འདི་པར་ནང་གསལ་པོ་མཐོང་གི་རེད་ཕལ་ཆེར་ར། གཟེར་ཁ་ཟུག་རྒྱུ་འདི་ཡར་འདུག་ཕྱིན་ནས་རྒྱུངས་པ་ལ་སླེབས་འགྲོ་གི་འདུག་ཨ། ཨ་ནི་ད་ལྟ་འདི་གནས་སྐབས་དེ་ལ་དམིགས་བསལ་ད་ལྟ་རི་ཕི་ལེག་སི་ལབ་དེ་ལྡོག་འགུལ་ལབ་དེ་ང་རང་ཚོ་གི་མི་གི་ད་ཁྱད་ཆོས་གཅིག་བྱེད་ཐུབ་པའི་ནུས་པ་གཅིག་ག་རེ་ལབ་ན་ལྡོག་འགུལ་ལབ་དེ་ག་ཕྱོགས་ལབ་ན། ཨ་ནི་སྐབས་རེ་ང་ཚོ་གནས་ཚུལ་ཁ་ཤས་དཔེར་ན་རྐང་པའི་རྩེ་ལ་མི་སྒེར་ལ་རྐང་པ་མཐིལ་ལ་གཟེར་ཁ་ཟུག་པ་ཡིན་ན། ཨ་ནི་ཟུག་དུས་ག་ལམ་སང་ཁོ་རང་ང་ཚོ་ཡང་རྐང་པ་ཡར་བཀྱག་ཐུབ་པ་ཡོང་གི་རེད་བ། ད་ས་མི་ནའི་གནས་ཚུལ་དེ་ཕྱིན་ཡར་ཀླད་པ་ལ་ཡར་སླེབས་ཀླད་པའི་གི་བརྡ་མར་བཏང་དེ་འདྲའི་རེད་པས་ལབ་ན་རེད་བ། སྤྱིར་བཏང་ད་ཀླད་པ་ལ་གནས་ཚུལ་སླེབས་སླེབས་ཀྱི་ཡོད་རེད་དེ་ནི་ལམ་སང་ཁོ་རང་འཕྲལ་དུ་ཅིག་དུས་ད་ཁ་ལོ་དུས་གཅིག་ལ་དེ་འདྲའི་བྱུང་བ་ནང་བཞིན་གཟེར་ཁ་ཟུག་ནས་ཚ་བ་དང་རྐང་པ་ཡར་བཀྱག་པ་དེ་དུས་མཉམ་འགྲོ་དེ་འདྲའི་ཚོར་བ་དེ་ག་ཅི་ཡོང་གི་ལབ་ན་དེ་གནས་ཚུལ་དེ་ཀླད་པ་རྐང་པའི་མཐིལ་ནས་བཞིན་ཡར་ཁ་ཐུག་ཡར་རྒྱུངས་པ་ལ་ཡར་སླེབས། རྒྱུངས་པ་ནི་ལམ་སང་ཁོ་རང་མར་འདི་ད་ལྟའི་གནས་སྐབས་འདི་ལ་ཉེན་ཁ་ཡོད་པའི་བསྟན་ཡོང་དུས་ག་ལ། ན་ཟུག་དང་འབྲེལ་བའི་ཐོག་ཉེན་ཁ་ཡོད་པའི་བསྟན་ཡོང་དུས་ག་ལ་ལམ་སང་མར་གནས་ཚུལ་འཁྱེར་ནས་རྐང་པ་ཡར་བཀྱག་ལབ་འབྱོར་བ། འདི་དེ་འདྲས་ཀྱི་མགྱོགས་པོ་ནི་མྱུར་པོ་ཞེ་པོ་བྱེད་ཐུབ་པའི་འདི་ད་ང་ཚོའི་ནི་གཟུགས་པོའི་ནང་ལོགས་ཀྱི་བྱེད་ཐུབ་པའི་ད་ནུས་པ་ལབ་དགོས་རེད། འདི་ནི་རི་ཕི་ལེག་སི་ལབ་དེ་ལྡོག་འགུལ་ལབ་འདིའི་རྐྱེན་པས་འདུག་སེ་ཡོང་གི་ཡོད་རེད་བ། འོ་དེ་འདྲས་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་འདི་ག་ལེ་ག་ལེ་གནས་ཚུལ་དེ་ཀླད་པ་ལ་འགྲོ་གི་ཡོད་མ་རེད་ལབ་ན་འགྲོ་ཡ་འགྲོ་གི་རེད། ཀླད་པ་ལ་ཡ་གནས་ཚུལ་སླེབས་དགོས་རེད། ཡིན་ནའི་ཀླད་པ་ལ་གནས་ཚུལ་སླེབས་ཀླད་པའི་གི་འདི་ཧ་གོ་ནས་ཡ་ལན་མར་སྤྲད་གི་ད་འདི་ཚང་མ་མ་བྱེད་གོང་ནས་ང་ཚོ་ཡ་རྐང་པ་ཡར་བཀྱག་ཚར་གི་ཡོད་རེད་ལབ་དགོས་རེད། ད་འདི་ག་འདྲས་རེད་ལབ་དུས་ག་ལ་ཨ་ནི་རྒྱུངས་པ་ཁོ་རང་ནས་ཐག་ཆོད་ནས་མར་འདུག་རི་ཕི་ལེག་སི་ལབ་འབྱོར་བ་འོ་འདི་ཨ་ནི་ཡོང་གི་ཡོད་རེད། དཔེར་ན་ང་ཚོའི་མིག་གི་ཡིན་ཆ་བཞག་ནས་མིག་གི་མདུན་ལ་ཅ་ལག་ཞིག་སླེབས་ན་མིག་འདུག་ཅ་རེ་གདངས་བསྡད་མི་འདུག་ལམ་སང་ཕར་མིག་བཙུམ་གྱི་ཡོད་ང་ཚོ་ནས་ཕྱིན་ནས། དེ་ཚོ་ཚང་མ་རི་ཕི་ལེག་སི་ཡག་པོ་ཡོད་མེད་འདི་ལྟ་གི་ཡོད་རེད་བ། འོ་འདི་བྱས་ར། ད་དེ་ནས་གཅིག་ག་རེ་ལབ་ན་ཡང་ང་ཚོ་གནས་ཚུལ་ནང་འགྲོ་གཅིག་ག་རེ་ལབ་ན་ཁ་སང་འདི་སྔོན་ལ་ངས་ཁྱུག་ཅིག་ཞུ་ཡས་ཞུ་ཡིན་བསམ་སོང་། ཀླད་པ་དང་ལུས་པོ་གཉིས་ཀྱི་འབྲེལ་བ་དེ་ག་རེ་ལབ་ན་ཨ་ནི་ཀོན་ཊྲ་ལེ་ཊ་རལ་རེད་ལབ་ཡོད་རེད་བ། ཀླད་པ་གཡས་པ་དེ་གིས་གཟུགས་པོ་གཡོན་མ་ལ་སྟངས་འཛིན་བྱེད་དགོས་རེད། ཀླད་པ་གཡོན་མ་དེ་གིས་གཟུགས་པོ་གཡས་པ་ལ་སྟངས་འཛིན་བྱེད་དགོས། ད་འདི་འདུག་སེ་བྱས་ནས་ཁོ་རོ་སི་འགྲོ་གི་ཡོད་རེད་བ། ཀླད་པ་དང་གཟུགས་པོ་དེ་ཀོན་ཊྲ་ལེ་ཊ་རལ་ལབ་དེ། ད་འདི་རེད་བ། ད་ལྟའི་གནས་སྐབས་ནས་པར་དེ་ནང་ལ་ཁྱེད་རང་ཚོ་ཡག་པོ་ལྟ་བ་ན་གསལ་པོ་ཆགས་འགྲོ་གི་རེད་བ། དཔེར་ན་ཨ་ནི་ལུས་པོ་ད་ལྟ་ཨ་ནི་གཡས་ཕྱོགས་ནས་ཡར་འདུག་གནས་ཚུལ་སླེབས་རྒྱུ་འདི་ར། ད་དམར་པོ་འདྲ་ཞིག་འགྲོ་གི་འདུག་ཨ། ད་དམར་པོ་ཡར་ལུས་པོ་ཡར་གནས་ཚུལ་ལུས་པོ་གཡོན་མ་གཡས་ཕྱོགས་ནས་ཡར་སླེབས་འདུག་ཨ། གཡས་ཕྱོགས་ནས་ཡར་སླེབས་རྒྱུ་འདི་ཡར་ཕྱིན་ནས་རྒྱུངས་པ་ལ་སླེབས་དུས་ག་ལ་ཨ་ནི་རྒྱུངས་པའི་ནང་ལོགས་ནས་ད་དུང་དམིགས་བསལ་གྱི་རྒྱུངས་པ་ནས་ཡར་གནས་ཚུལ་ཡར་འཁྱེར་འགྲོ་གི་འདུག་ཨ། རྒྱུངས་པ་ནས་ཀླད་ཞབས་བར་དུ་ཁོ་གཡས་པ་རང་གནས་ཚུལ་ཕྱོགས་གཡས་པ་རང་ལ་བསྡད་ཀྱི་འདུག་ཨ། ཡིན་ནའི་ཀླད་ཞབས་ལ་སླེབས་དུས་ག་ལ་ཡར་གཟིགས་དང་དེ་ཨ་ནི་འཕྲེད་མཚམས་དེ་ད་ནི་གནས་གཟུགས་པོ་གཡས་ཕྱོགས་ནས་སླེབས་རྒྱུ་དེ་གནས་ཚུལ་དེ་ཀླད་པ་ལ་ཡར་ཀླད་ཞབས་སླེབས་དུས་ག་ལ་ཁོ་གཡས་གཡོན་ཕྱོགས་ལ་ཕར་འགྱུར་ཚར་འདུག་ཨ། ཨ་ནི་ཀླད་པ་གཡོན་ཕྱོགས་ལ་ཡར་གནས་ཚུལ་སྐྱེལ་ག་འགྲོ་གི་འདུག་ཨ། འོ་འདི་ནི་ད་ཁོ་རང་ལུས་པོ་གི་འགྲོ་སྟངས་འབྱོར་བ། འོ་འདི་ནི་ཀོན་ཊྲ་ལེ་ཊ་རལ་ཡིན་པ་འདི་འདི་ནས་གཅིག་ཡང་གསལ་པོ་ཅིག་པར་ཡག་པོ་སྟོན་འདུག་ཨ། འདི་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། འོ་འདི་བྱས་ར། ད་དེ་ནས་ང་ཚོ་ཨ་ནི་གཅིག་ག་རེ་ལབ་ན་ཁ་སང་མ། ད་ལྟ་ང་ཚོ་གི་ཚོར་བའི་དབང་པོ་རེད། རེག་ཚོར་རང་ནང་ལོགས་ནས་ཨ་ནི་གཙོ་བོ་གཅིག་ག་ད་ང་ཚོ་རེག་ཚོར་ན་ཟུག་ལབ་ཡ་ཅིག་ཡོད་ར། འོ་འདིའི་སྐོར་ལ་ཏོག་ཙམ་ཅིག་ཁ་སང་ཉི་མ་དང་ལས། ན་ཟུག་ཁོ་རང་ནང་ལ་ཆ་བཞག་ན་ན་ཟུག་འདི་ཧ་ནི་གནས་སྐབས་ལ་ང་རང་ཚོ་ལ་ང་རང་ཚོ་ཁོར་ཡུག་འདི་ང་ཚོ་ལ་ཉེན་ཁ་ཡོད་པ་གི་ཁོར་ཡུག་ཅིག་ཡིན་པ་མཚོན་གྱི་ཡོད་རེད་བ་ཡ། འོ་འདི་ཡིན་ཙང་ང་ཚོ་ན་ཚ་དཔེར་ན་ང་ཚོ་ལག་པ་ཆུ་ཚ་བོ་ལག་པ་འཆང་བ་ན་ལག་པ་ཚིག་གི་འདུག་ཨ། དེ་ང་ཚོ་ཁོར་ཡུག་ཉེན་ཁ་ཡོད་རེད་བ། ད་ག་ནང་བཞིན་རྐང་པ་ལ་གཟེར་ཁ་བཟོ་ན་ན་ཟུག་ཅིག་ད་ན་ཟུག་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་ཡིན་ཙམ་མིན་པ་སྐབས་རེ་ང་ཚོ་ནང་ལོགས་གཟུགས་པོ་ནང་ལོགས་ནས་ན་ཚ་ན་དེ་ཡོད་རེད་བ། འོ་དེ་འདྲའི་ན་ཟུག་དེ་ཚོར་ཡོང་གི་འདུག་ཨ། ད་དེ་ཚོ་ཚང་མ་ག་རེ་ལབ་ན་གཟུགས་པོའི་ནང་ལོགས་ལ་ཧ་ད་ན་ཟུག་དང་རེག་ཚོར་དང་མཉམ་དུ་བྱས་ནས་ན་ཟུག་དེ་མཉམ་དུ་ལབ་དགོས་ཡ་དེ་ག་ལ་འདི་ཡང་མང་པོ་ཅིག་རེག་ཚོར་དང་འབྲེལ་བ་ཡོད་ཐོག་ནས་ཡིན་དུས་ག་ལ་ཁོ་མཉམ་དུ་འདུག་འགྲེལ་བཤད་སླེབས་ཡོང་གི་འདུག་ཨ། ད་འདི་ཨ་ནི་ཀླད་པ་ལ་ཡར་ཕྱིན་ནས། ཀླད་པའི་གི་དམིགས་བསལ་ཧ་ད་ན་ཟུག་ཁོ་རང་འབྲེལ་བ་ཡོད་ཐུབ་ན་ཀླད་པ་ཁོ་རང་ནས་མར་ཨ་ནི་ཡང་རྫས་གློད་ཡོང་གི་ཡོད་རེད། ད་ལྟ་ཧ་ལོ་ཨེ་ཌྲེ་ན་ལིན་ལབ་རིགས་ཡོད་རེད་བ། ད་ང་ཚོ་ཨ་ནི་ཨེ་པི་ནེ་ཧྥི་རིན་ད་ཨེ་པི་ནེ་ཧྥི་རིན་ཨེན་ཌོ་ཕིན་སི་འདྲ་ལབ་ཀྱི་རེད། ཤུགས་ཆེ་ད་ལྟ་ང་ཚོ་ན་ཟུག་མར་ཨ་ནི་བཅག་མཁན་གྱི་ཨ་ནི་ཀླད་གཟུགས་པོའི་ནང་ལོགས་རྫས་གློད་མཁན་འདྲ། དཔེར་ན་ན་ཚ་ཁ་ཤས་ང་ཚོ་ཟུག་རྒྱག་པ་དང་ཁོ་རང་གོམ་སྟོན་ན་ཁོ་རང་བཞིན་གྱིས་མར་ཏོག་ཙམ་ཅིག་ཡང་ཟུག་ཆག་འགྲོ་འདུག་ག་ལེ་ག་ལེ། ག་ལ་འདི་ག་ལ་ང་ཚོ་གཟུགས་པོའི་ནང་ལོགས་ལ་ན་ཟུག་སླེབས་དུས་ག་ཀླད་པའི་གི་མར་རྫས་གློད་ཡོང་གི་རེད། ན་ཟུག་བཅག་མཁན་གྱི་ཨེན་ཌོ་ཕིན་ལབ་ཡ་དེ་ཚོ་ར་གློད་ཡོང་གི་རེད། ད་འདི་ཨ་ནི་འདི་གིས་བཅག་མ་ཐུབ་པ་ཡིན་ན་ད་དུང་ན་དེ་ན་ཨ་ནི་ང་ཚོ་ཕྱི་ལོགས་ནས་ཡར་སྨན་ཟ་དགོས་ཡ་ཆགས་ཀྱི་རེད། ན་ཟུག་ན་ཚ་དཔེར་ན་ད་ང་ཚོ་ག་རེ་འདི་ཚོ་ལ་ཨེ་ནལ་ཇེ་སིག་ཊའིབ་འདྲ་འདི་ཚོ་ཡར་བཏང་དགོས་ཁེལ་གྱི་རེད། སྨན་འདི་ཚོ་རིགས་འདི་ཚོ་ཟུག་བཅག་སྨན་ལབ་ཡ་ཡོད་ར། འོ་འདི་ཚོ་བཏང་དགོས་ཁེལ་གྱི་འདུག་ཨ། འོ་འདི་ད་གཟུགས་པོའི་ནང་ལོགས་ལ་གློད་ཡ་དེ་མིན་ན་རྫས་གློད་ཡ་དེ་ཚོ་ཆ་བཞག་ན་ང་ཚོ་ཤུགས་ཆེ་ཆེ་འདི་གནས་སྐབས་དེ་ལ་ག་རེ་དང་འབྲེལ་བ་ཐུག་ན་ཧ་ད་ང་ཚོའི་གཟུགས་པོ་ནང་ལོགས་ལ་རྫས་མང་པོ་ད་རྫས་གང་བྱུང་མང་བྱུང་གློད་ཀྱི་ཡོད་རེད་བ། ཧོར་མོན་ལབ་ཡ་དེ། ང་ཚོའི་གཟུགས་པོ་གི་ལས་ཀ་མང་པོ་བྱེད་སྟངས་མང་པོ་ཅིག་ག་རེ་སྟངས་འཛིན་བྱེད་བཞག་རེད། ཧོར་མོན་གློད་མ་གློད་ར། ཧོར་མོན་འདི་གློད་ཀྱི་ཡོད་དུས་ག་ལ་འདི་བྱུང་གི་འདུག་དཔེར་ན་ང་ཚོའི་ཧ་འདའི་གནས་སྐབས་དེ་ལ་དེང་སང་ང་ཚོ་ད་ག་ལབ་དགོས་རེད། ཉེན་ཁ་ག་འདྲ་གཟུགས་པོའི་ནང་ལོགས་ཆ་ཤས་གང་གཟུགས་པོའི་ག་འདྲ་སྐོར་ན་ཕྱིའི་ཁོར་ཡུག་འདི་ད་ཧ་འདའི་གནས་སྐབས་ལ་ཉེན་ཁ་ཚ་བོ་བྱུང་ཡོད་དེ་འདུག་གཟུགས་པོ་རང་བཞིན་གྱི་གཟུགས་པོ་ཁོ་རང་གི་ལུས་ཟུངས་མ་ལག་འདི་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། འོ་འདི་དགོས་ཀྱི་འདུག་ལ་གཟུགས་པོའི་ནང་ལོགས་ལ་རྫས་དེ་ཚོ་ཏག་ཏག་ལྟར་ཧོར་མོན་དེ་ཚོ་ཡག་པོ་གློད་པ་ན་གཟུགས་པོ་ཡིན་ནའི་ལས་ཀ་བྱེད་ཏག་ཏག་ཡོང་གི་ཡོད་རེད་བ། དཔེར་ན་ཧ་འདའི་གནས་སྐབས་ལ་ཁོར་ཊི་སོལ་ལབ་རྫས་དེ་ཚོ་ཡག་པོ་གློད་པ་ན་ར་ཁོ་ཏག་ཏག་ལྟར་གཟུགས་པོ་ལ་རན་ཚད་ཏག་ཏག་གློད་པ་ན་འདི་གིས་ད་ག་ནང་བཞིན་གྱི་ཨི་མུན་སིས་ཊམ་དེ་ཚོ་ལས་ཀ་བྱེད་ལ་ང་ཚོའི་གཟུགས་པོའི་ནང་ལོགས་དམག་མི་དེ་ཚོ་ཏག་ཏག་གྲ་སྒྲིག་ཡོད་པ་བཟོ་ཡ་ལ་དེ་འདྲ་ཡོང་གི་ཡོད་རེད་བ། འོ་འདི་ད་དེ་འདྲས་ཡང་ལྟ་སྟངས་གཉིས་ཡོད་རེད། ལྟ་སྟངས་གཉིས་ལ་ནི་གནས་སྟངས་གཉིས་ཆགས་ཡོད་རེད། ག་འདྲ་ན་འདི་ཁྱུག་ཁྱུག་གློད་པ་ན་འགྲིག་ཡོད་རེད། གཟུགས་པོའི་ནང་ལོགས་ལ་ཧ་ད་ང་ཚོ་ར་ ཧ་འདའི་གནས་སྐབས་དེ་ལ་དཔེར་ན་སི་ཊེ་རེ་སི་ལབ་ཡ་དེ་ཚོ་དང་དེ་ཚོ་དཔེར་ན་ཧ་འདའི་གནས་སྐབས་ལ་ཡིན་གཅིག་མིན་གཅིག་ང་ཚོ་ལ་དཀའ་ངལ་སེམས་ངལ་འཕྲད་འདི་ཡིན་གཅིག་མིན་གཅིག་ཕྱི་ལོགས་ནས་མར་མེ་མདའ་བཙུགས་ནས་མར་ཡོང་དགོས་ཀྱི་མི་འདུག་ང་རང་ཚོ་སེམས་ནང་ལོགས་རང་ནས་ཨ་ནི་སེམས་ཀྱི་དཀའ་ངལ་མང་པོ་ཅིག་ཐད་ནས་ང་ཚོ་ལ་སི་ཊེ་རེ་སི་སླེབས་ཡོང་གི་རེད་བ། དེ་ཚོའི་ཐོག་ནས་ཧ་འདའི་གནས་སྐབས་དེ་ལ་སའི་ཀོ་ལོ་ཇི་ཀལ་ད་ཌི་སི་ཨོར་ཌར་སི་དུ་སླེབས་ཡོང་གི་རེད་བ། འོ་འདི་སེམས་ཁམས་ཁོ་རང་གི་ཐོག་ནས་ཨ་ནི་སེམས་ངལ་སླེབས་ཡོང་དུས་ག་ལ་དེ་ཚོ་འདི་སེམས་ངལ་འདི་རིགས་འདི་ཨ་ནི་རྒྱུན་རིང་པོ་ཅིག་འདུག་བསྡད་པ་ཡིན་ན་ཨ་ནི་འདི་གི་སྐྱོན་འདི་ད་ང་ཚོ་ཚང་མས་གསལ་པོ་ཤེས་འགྲོ་གི་རེད་བ། ཡ་ཧ་གོ་ཐུབ་ཀྱི་རེད་བ། འདི་སེམས་ངལ་འདི་ཚོ་རིགས་འདི་ཚོ་རྒྱུན་རིང་པོ་གནས་ན་གཟུགས་པོ་ནང་ལོགས་ན་ཚ་ཚང་མ་སླེབས་ཡོང་གི་རེད། ཨ་ནི་དཔེར་ན་ཁྲག་ཤེད་འཕར་ཡས་དང་གཅིན་སྙི་ན་ཚ་ན་ཡས་དང་ཨ་ནི་གཟུགས་པོ་རུས་ཁོག་ཡན་ཆད་ན་འགྲོ་ཡས་དང་ཚང་མ་ཚང་མ་ད་ཁས་ལེན་གི་རེད། ན་ཚ་མང་པོ་ཅིག་ཁས་ལེན་ཡོང་གི་རེད་བ། ད་དེ་ཚོ་མིན་པ་བྱས་ར། ཡང་སེམས་ངལ་འདི་ཁྱུག་ཁྱུག་རིང་ག་ལ་དུས་ཚོད་ཐུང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 ་རིང་ག་ལ་ཨེ་ཁིའུཊ་ལབ་ཀྱི་རེད། Acute stress response ལབ་འདི་ཡང་ཁྱུག་ཁྱུག་རིང་ག་ལ་གཟུགས་པོ་ལ་ཏོག་ཙམ་སླེབས་པ་ཡིན་ན་འདི་ཡང་ཕན་ཐོགས་ཆེན་པོ་ཡོད་རེད། ག་ལབ་ན་ཨ་ནི་སེམས་ངལ་འདི་ཁྱུག་ཁྱུག་རིང་ག་སླེབས་དུས་ག་ལ་འདི་སྐབས་ལ་ང་ཚོའི་ཨི་མིའུན་སིས་ཊམ་འདི་ཁོ་ཏོག་ཙམ་དམག་མི་དེ་མ་ཟེར་ན་དམག་མི་དེ་ཚོ་དམག་ཅེས་མ་འཛིང་བ་ན་ག་ལེ་ག་ལེ་ཉོབ་ཏོ་ཆགས་འགྲོ་ཡ་ཆགས་ཀྱི་འདུག་དམག་ཏོག་ཙམ་བམ་གཅིག་གཉིས་གཞུ་རྒྱུ་འགྲོ་བྱས་ན་ཁོ་རང་བཞིན་གྲུང་རེ་རེ་འདུག་བསྡད་བསྡད་ཀྱི་འདུག་འོ་དེ་འདྲའི་ལོ་བྱས་ནས་ཡང་རྦད་དམག་འཛིང་བསྡད་ན་ར་དམག་མི་ཚང་མ་ཤི་འགྲོ་གི་ར་མེད་པ་ཆགས་འགྲོ་གི་ར། འོ་བྱས་ན་དཀའ་ངལ་ཡོད། དེ་ཚོ་ལ་ཁོ་རོ་ནིག་ལབ། ད་དེ་སེམས་ངལ་འདི་རྒྱུན་རིང་པོ་བསྡད་པ་ན་ཨ་ནི་གཅོང་ནད་ལ་དཔེར་ན་དྲག་ཡ་མེད་པ་འགྲོ་བྱས་ནས་ར་བསྡད་བསྡད་ན་ཨ་ནི་ཁོ་རོ་ནིག་ཆགས་པ་ན་ཁོ་སྐྱོན་སྡུག་ཅག་ཡོད་དེ་ནས་ཨ་ནི་ཡང་དུས་ཚོད་ཐུང་ཐུང་རིང་ག་ཨེ་ཁིའུཊ་ལབ་དེ་དུས་ཚོད་ཐུང་ཐུང་རིང་ག་ལ་མཚམས་མཚམས་སེམས་ངལ་འདི་འདྲ་རིགས་སླེབས་པ་ན་ཡང་འདི་གི་ཡང་ཨི་མིའུན་སིས་ཊམ་ལ་ཡང་ཡར་འཕེལ་ལབ་ར། ཨི་མིའུན་སིས་ཊམ་འདི་ཚོ་ཨ་ནི་ཅིག་ག་ལབ་རེད། ཤུགས་ཆེ་བཏང་ཡ་ལ་ཨ་ནི་ཕན་ཐོགས་ཡོང་གི་ཡོད་རེད་ལབ་པ། ད་དེ་ཚོ་ཧ་ད་ན་ཟུག་དང་འབྲེལ་བའི་ཐོག་ནས་སེམས་ངལ་རིགས་དཀའ་ངལ་ཅིག་ཆགས་སོང་། འོ་འདི་འགྲོ་ཡིན་ར། ད་དེ་ཚོ་ཧ་ད་ཚོར་བྱེད་མ་ལག་ཁོ་རང་གི་འགྲོ་སྟངས་འདི། ད་འདི་གནས་སྐབས་ལ་ངེད་ཀྱི་ཧ་ད་ཨ་ནི་སློབ་ཚན་ད་བདུན་ཕྲག་ཕལ་ཆེར་བཞི་རིང་ག་གང་ཟག་འགྲོ་ཅིག་ལ་ཨ་ནི་དབང་པོའི་ཚོར་བ་ཐོག་ནས་འབྲེལ་བའི་ཐོག་ནས་སློབ་ཚན་ཁྲིད་ཡོད་ར། དབང་པོའི་ཚོར་བ་ཁོ་རང་དང་འབྲེལ་བའི་བྱེད་དུས་ག་ལ་ད་ཕྱི་ལོགས་ཁོར་ཡུག་གི་གནས་ཚུལ་ད་ག་རེ་ཡིན་ཡོང་སྲིད་པ་རེད། འོད་ཀྱི་ངོ་བོ་ལ་སླེབས་ཀྱི་ཡོད་རེད། སྒྲ་དེ་རླབས་ཀྱི་ངོ་བོ་ལ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་དྲི་དང་རོ་མྱོང་བ་དེ་ཚོ་རྫས་ཀྱི་ངོ་བོ་ལ་འགྲོ་གི་ཡོད་རེད། ཨ་ནི་རེག་པའི་ཚོར་བ་དེ་གནོན་ཤུགས་དང་ད་ན་ཟུག་ད་གང་བྱུང་མང་བྱུང་ཡོད་རེད། དེ་ཚོ་ཚང་མའི་ངོ་ནས་ཡར་དུ་འགྲོ་གི་ཡོད་རེད། དབང་པོ་ཁོ་རང་མིག་དང་རྣ་མཆོག་དང་སྣ་མཆོག་དང་ལྕེ་དང་ལུས་པོའི་པགས་པ་དེ་ཚོ་ཚང་མ་ཚོར་མཁན་དེ་ཚོ་ཡར་ཕྱིན་ནས་ཀླད་པ་ནང་ལོགས་སླེབས་དུས་ག་ལ་ཀླད་པའི་གི་ཆ་ཤས་ཚང་མ་ག་རེ་བརྒྱུད་འགྲོ་གི་འདུག་བས། ཀླད་སྦུག་ལབ་ཡ་དེ། ཐ་ལ་མ་སི་ལབ་ཡ་ཡོད་ར། ཀླད་སྦུག་བརྒྱུད་འགྲོ་གི་རེད། ཀླད་སྦུག་བརྒྱུད་ནས་ཡར་ཕྱིན་ནས་ཨ་ནི་ཀླད་ཤུལ་སོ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 ་བགོ་བཤའ་རྒྱག་ཤོད། དཔེར་ན་གཟུགས་མཐོང་ཡ་གི་ཡིན་ན་འདི་ཝི་ཤུ་ཨལ་ཀོར་ཊེག་སི་དེ་དེའི་རྒྱབ་ལོགས་དེ་ལ་ར་བཏང་སྟབས་དེ་ལ། སྒྲ་ཐོས་པ་ཡིན་ན་ཊེམ་པོ་རལ་ཀོར་ཊེག་སི་དེ་ལ་ཡོད་ར། ཁོ་རང་གི་ཊེམ་པོ་རལ་ཀོར་ཊེག་སི་དེ་ཨོ་ཌི་ཊོ་རི་ཀོར་ཊེག་སི་དེ་ཚོ། ད་དེ་འདྲས་ཀྱི་ཀླད་ཤུལ་ཚང་ཁོ་རང་ཁོ་རང་འདུག་སེ་བགོ་བཤའ་རྒྱག་ནས་འགྲོ་གི་ཡོད་རེད་ལབ་པ་ར། འདི་པར་ནང་གཟིགས་པ་ནས་ཕལ་ཆེར་ཁྱེད་རང་ནང་ལོགས་ལ་ཕལ་ཆེར་མཐོང་གི་རེད། ཧ་འདའི་གནས་སྐབས་དེར་དཔེར་ན་ཝི་ཤུ་ཨལ་ཀོར་ཊེག་སི་དེ་ང་ཚོ་ལ་མི་ལ་ཆ་བཞག་པ་ན་ཨ་ནི་གཟུགས་མཐོང་ཡ་གི་དབང་པོ་དེ་ཚོར་བའི་དབང་པོ་དེ་ལས་ཀ་ཤུགས་ཆེ་ཤོས་བྱེད་མཁན་ཅིག་ད་ག་ནང་བཞིན་གལ་ཆེ་ཤོས་རོ་ཅིག་ཆགས་ཀྱི་ཡོད་རེད། འོ་འདི་ཡིན་དུས་ག་ལ་ཀླད་པའི་ནང་ལོགས་ལ་ཆ་ཤས་ཆེན་པོ་ཞེ་པོ་ཅིག་ཨ་ནི་གཟུགས་མཐོང་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་ལས་ཀ་བྱེད་ཀྱི་ཡོད་རེད། སྒྲ་ཐོས་པ་ཡིན་ན་ཁྱེད་རང་ཚོ་དེ་ཧོ་དང་ཧེ་རིང་དེ་ཡང་ང་ཚོ་གལ་ཆེན་པོ་རེད། འོ་འདི་ཡོད་དེ་ཡིན་ནའི་ང་ཚོ་ལ་ག་རེ་ག་ལ་ང་ཚོ་མི་དེ་ཚོ་ལ་དྲི་ཚོར་དེ་དེ་ཙམ་གྱིས་ང་ཚོ་སེམས་ཅན་གཞན་དག་དང་བརྩིས་པ་ན་ང་ཚོ་ཏོག་ཙམ་ཞན་པ་ཡོད་རེད། ཁྱི་དེ་ཚོ་རྦད་ཁོ་རང་ཨ་ནི་ཁོ་ཚོའི་ག་རེ་རེད། ཚེ་ཚེ་གང་ཟག་རོ་གཅིག་དྲི་དང་ཐོག་ནས་འབྲེལ་བའི་ཐོག་ནས་ཁོ་ལྟ་གི་ཡོད་རེད། ཁོ་རང་ཚོ་ཁོར་ཡུག་ནང་ལ་ག་རེ་ཡོད་མེད་ཚང་མ་དྲི་ཚོར་ལ་རག་ལུས་ཀྱི་ཡོད་རེད། ང་ཚོ་གཟུགས་མཐོང་ཡ་དང་སྒྲ་དེ་གལ་ཆེན་པོ་ཡོད་ཙང་མ་གཏོགས་ཨ་ནི་དྲི་ཚོར་དེ་ང་ཚོ་ལ་དེ་ཙམ་གལ་ཆེན་པོ་མེད་དུས་ག་ལ་ང་ཚོ་ལ་ཀླད་པའི་ནང་ལོགས་ལ་ཆ་ཤས་དེ་ཆུང་བ་ཡོད་རེད་བ། དེ་བྱས་ད་ག་ནང་བཞིན་རོ་མྱོང་བ་དེ་ཏོག་ཙམ་བྱེད་ར། ཨ་ནི་རེག་ཚོར་དེ་ད་ལྟ་ངས་ལབ་སོང་། རེག་ཚོར་དེ་ད་ཨོ་ཏོག་གལ་ཆེན་པོ་ཡོད་དུས་ག་ལ་ཀླད་པའི་ནང་ལོགས་ལ་ཧ་ད་ཨ་ནི་སོ་མེ་ཊོ་སེན་སོ་རི་ཀོར་ཊེག་སི་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ཀླད་པའི་ནང་ལོགས་ལ་འདུག་བགོ་བཤའ་རྒྱག་ཤོད། ད་ཡང་བགོ་བཤའ་རྒྱག་བཞག་པ་དེ་སྟོན་རྒྱུ་འདི་ཨ་ནི་ད་ག་རང་འདུག་རེད་པས་ལབ་ན་ཡང་དེ་ཙམ་ཡང་མ་རེད་རོ། དཔེར་ན་ཁ་སང་ང་ཚོ་མང་པོ་བཤད་ཚར་ཡོད་རེད། གཟུགས་མཐོང་བའི་འབྲེལ་བ་ཡོད་ཐོག་ནས་གཟུགས་མཐོང་བ་དེ་བཤད་པ་ན་ཨ་ནི་རྒྱབ་ལོགས་ཀྱི་ད་ལྟ་ང་ཚོ་ཨ་ནི་གཟུགས་མཐོང་བྱེད་ཀླད་ཤུན་འདི་ལས་ཀ་བྱེད་ཀྱི་ཡོད་ཙམ་མ་ཟད་ཀླད་པའི་ནང་ལོགས་ལ་ཀླད་པའི་ནང་གི་ཧ་ད་ཨ་ནི་ཨ་མིག་ཌ་ལ་ལབ་ཡ་འགྲོ་འགྲོ་དང་ཧི་པོ་ཀེམ་པ་སི་ལབ་ཡ་དེ་ཚོ་ཚང་མ་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད་ར། ཁོ་གཅིག་པུ་ཅིག་ཀླད་པའི་ཆ་ཤས་འདི་ཁ་སང་གི་དེ་ཡང་ང་ཚོ་མང་པོ་ཞིག་ལབ་ཚར་བ། ཀླད་པའི་གི་བྱེད་ལས་འདི་ག་རེ་ལབ་ན་ཨེ་སོ་སི་ཨེ་ཊིབ་ཚུར་ཚོགས་ནས་ཁོ་ལས་ཀ་བྱེད་ཡ་མ་གཏོགས་ཨ་ནི་བྱེ་བྲག་པ་ཀླད་པའི་གནས་འདི་ཨ་ནི་ལས་ཀ་ད་ག་རང་བྱེ་བྲག་པ་འདི་གཅིག་པོ་གཅིག་ཏུ་རེད་དང་གཞན་དག་ཀུན་མ་རེད་ད་དེ་འདྲས་ཀུན་ནས་ཡོད་མ་རེད་ཟེར་བ། ཁོ་མཉམ་དུ་ཚོགས་ནས་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ད་འདི་པར་འདི་ག་སྟོན་ན་ཀླད་པའི་ནང་ལོགས་ལ་དེང་སང་ད་ང་ཚོ་ཀླད་པ་ཁོ་རང་གཤག་བཅོས་བྱས་ཡིན་དུས་ག་ལ་ཀླད་པའི་ནང་ལོགས་ཆ་ཤས་རེ་རེ་གི་ཁོ་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ད་དེ་ཚོ་ཚན་རིག་པས་ཀྱིས་ཁོ་ད་ཀླད་པ་ཁོ་རང་མགོ་ཀ་པ་ལི་ཕར་བཀོག་ཨ་ནི་ཀླད་པ་ནང་ལོགས་ལ་ཡ་ཨ་ནི་གློག་བརྙན་འདྲ་བཙུགས་ནས་ རེད་བ། གློག་སྣེ་ཕྱོགས་གཅིག་ལ་བཙུགས་ན་ཁོ་གད་མོ་ཤོར་ཡ་དང་འབྲེལ་བ་ན་འདི་ལ་གློག་བཏང་དུས་ག་ལ་ཁོ་རང་བཞིན་གད་མོ་བགད་ཡོང་ཡས་རེད་བ། ད་ག་ནང་བཞིན་གློག་སྣེ་ཕྱོགས་གཅིག་ལ་བཙུགས་དུས་ག་ལ་འདི་ཨ་ནི་ཡང་ཅིག་ང་ཚོ་རང་བཞིན་གྱི་ཁོ་ག་ལབ་རེད། ཆུ་བཏུང་མཁན་འགྲོ་ཡ་ཁ་སྐོམ་ཡ་ཡིན་ན་ཡང་ཁོ་ཁ་སྐོམ་ཡོང་ཡ། ད་དེ་འདྲས་ཀྱི་ཐོག་ནས་ཀླད་པའི་གནས་རེ་རེ་ག་བ་ག་བ་ལས་ཀ་བྱེད་དུས་འདི་ཚོ་ཡང་ང་ཚོ་ཅིག་གློག་སྣེ་ཁོ་རང་བཙུགས་ནས་བརྟག་དཔྱད་བྱས་ནས་འདུག་ཤེས་ཡོང་གི་རེད་ར། ད་འདི་གཅིག་ག་རེ་ལབ་ན་ད་ལྟ་ང་ཚོ་ཧུ་མན་ཁུ་ལས་ལབ་འདི་ལ། ཀླད་པ་ཁོ་རང་ནང་ལོགས་ལ་ཨ་ནི་ཆ་ཤས་སོ་སོ་གི་དཔེར་ན་འགྲེལ་བཤད་རྒྱག་བཞག་ཡོད་ར། དཔེར་ན་ད་ལྟ་ང་ཚོའི་ད་ལྟ་ད་རིང་གི་གནས་སྐབས་འདི་ལ་ག་རེ་ལབ་ན་རེག་ཚོར་སྐོར་ཡིན་དུས་ག་ལ་རེག་པའི་ཚོར་བ་འདི་ནང་ལོགས་ནས་གཟུགས་པོ་ཁོ་རང་ནང་ལོགས་ནས་ཆ་ཤས་ག་འདི་ག་འདི་རེག་པའི་ཚོར་བ་ལ་ཤུགས་ཆེ་ཡོང་གི་འདུག་ད་དམིགས་བསལ་གྱི་གདོང་པའི་ཕྱོགས་འདི་ཨ་ནི་རེག་ཚོར་འདི་ཨ་ནི་ཚོར་བ་སྐྱེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དཔེ་ཧའི་ལི་སེན་སི་ཊིབ་དགོས་ཀྱི་ཡོད་རེད། གདོང་པ་ལ་ལག་པ་འཆང་ང་ཚོ་ལམ་སང་ཧ་གོ་ཐུབ་ཡས་དང་གདོང་པ་ལ་ཅིག་ཕོག་གི་འདུག་ན་ལམ་སང་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ག་ལ་ཨ་ནི་རེག་ཚོར་ཁོ་རང་ནང་ལོགས་ལས་ད་ལྟ་རེག་ཚོར་གྱི་ཀླད་ཤུན་ཁོ་རང་ནང་ལོགས་ལས་ཨ་ནི་ཤུགས་ཆེ་ཅིག་ཨ་ནི་གདོང་པའི་གི་ཐོག་ལ་ལས་ཀ་ཤོད་དང་ལག་པ་དང་རྐང་ལག་དེ་ཚོ་ལ་ཨ་ནི་ལས་ཀ་བྱེད་དེ་ཚོ་ལ་ཤུགས་ཆེ་ཡོང་གི་རེད། ཨ་ནི་ཡང་དེ་མིན་པའི་གཞན་དག་ཆ་ཤས་གཞན་དག་དེ་ཚོ་ལ་ཨ་ནི་ཁོ་དེ་ཙམ་གལ་ཆེན་པོ་མི་འདུག་ག་ལ་ཨ་ནི་ཆ་ཤས་ཆུང་བ་དུ་བཏང་ཡོད་རེད། ད་འདི་ཡང་ཀླད་པ་ཁོ་རང་ནང་ལོགས་ལས་ཡང་division of labor ལབ་ཀྱི་རེད། ང་ཚོ་ལས་ཀ་བྱེད་ཁོ་རང་གི་བགོ་བཤའ་རྒྱག་སྟངས་ཡོད་རེད། འོ་འདི་ཡོད་རེད་ལབ་ནས་བཤད་ཡོད་རེད། ད་འདི་ལ་ཨ་ནི་ཧུ་མན་ཁུ་ལས་ལབ་ནས་ད་མི་ཆུང་ལབ་ནས་ང་ཚོ་ནམ་རྒྱུན་འདི་འདྲའི་འགྲོ་བསྒྱུར་བཞག་ཡོད་རེད། ད་འདི་འགྲེལ་བཤད་གཙོ་བོ་ག་ལབ་ན་ཀླད་པ་ཁོ་རང་ནང་ལོགས་ལས་ཨ་ནི་ཡང་ལས་ཀ་བྱེད་སྟངས་སྐོར་ནས་བཀོད་སྒྲིག་ཡོད་ར། འོ་འདི་ཨ་ནི་ཡང་བགོ་བཤའ་རྒྱག་བཞག་ཡོད་རེད། ག་བ་ལ་ཤུགས་ཆེ་བཏང་དགོས་འདུག་བས་ར། འདི་ལ་མང་ང་ཀླད་པའི་ཆ་ཤས་ཨ་ནི་ཆེ་དེ་བེད་སྤྱོད་བཏང་ཡ་བྱས། ཨ་ནི་དེ་ཙམ་གྱི་བེད་སྤྱོད་ག་ལབ་རེད། དེ་ཙམ་གྱི་གལ་ཆེན་པོ་མེད་ན་ཡང་ཏོག་ཙམ་ཆ་ཤས་ཆུང་བ་བཞག་ཡ་དེ་དེ་འདྲས་འདི་དེ་ཁོ་ག་ལ་དབྱེ་འབྱེད་བྱས་ཏེ་ཡོང་སྡོད་ཀྱི་ཡོད་རེད་ལབ་དགོས། ད་དེ་འདྲའི་ཐོག་ནས་འགྲེལ་བཤད་རྒྱག་བཞག་ཡོད་ར། ཨ་ནི་དཔེ་ཆ་ད་ད་རིང་ངེད་ཀྱི་ཨ་ནི་སློབ་ཚན་ཁྲིད་འདི་དེ་ཙམ་ཡིན། རེག་ཚོར་དང་འབྲེལ་བའི་ཐོག་ནས་དེ་ཙམ་ཡིན་ར། ཨ་ནི་ང་རང་གི་སློབ་ཚན་ཁྲིད་ཕལ་ཆེར་ད་ག་རང་ཡིན་བསམ་སོང་། ཨ་ནི་དབང་རྩའི་ཚན་རིག་ཐོག་ནས་ད་ང་དང་ངའི་ལས་རོགས་ངོས་ནས་ཨ་ནི་ཀླད་པའི་སྐོར་ལ་ཀླད་པ་ཁོ་རང་གི་ཆ་ཤས། ཀླད་པའི་གི་བཀོད་དབྱིབས། ད་ག་ནང་བཞིན་ཀླད་པའི་ཁོ་རང་དང་པོ་ཐོག་མར་ཨ་མའི་མངལ་ནང་ག་འདྲས་ཆགས་ཀྱི་ཡོད་མེད་ཆགས་རིམ་སྐོར་ལ། ད་ག་ནང་བཞིན་ཀླད་པའི་ཁོ་རང་ནང་ལོགས་ཀྱི་ཀླད་པའི་བྱེད་ལས་ཁ་ཤས་སྐོར་ལ་བཤད་ཡོད་རེད། ང་ཚོ་དྲན་པའི་སྐོར་ལ་བཤད་ཡོད་རེད། གཉིད་སྐོར་ལ་བཤད་ཡོད་རེད། དེ་ནས་ངས་ཧ་འདི་ད་ངའི་བདུན་ཕྲག་གསུམ་བཞི་གི་ནས་ཨ་ནི་ལུས་པོའི་དབང་ཚོར་དང་འབྲེལ་བའི་ཐོག་ནས་ལས་ཀ་འགྲེལ་བཤད་རྒྱག་སྟངས་གཅིག་ཏུ་བཤད་ཡོད་ར། ད་དེ་མིན་པའི་གི་ཀླད་པའི་བྱེད་ལས་འདི་ཙམ་རེད་བ་ལ་མ་དེ་འདྲ་མང་པོ་ཡོད་རེད་བ། ཡིན་ནའི་ང་ཚོའི་དུས་བདུན་ཕྲག་འདི་ཨ་ནི་གཟའ་མིག་དམར་ལ་ཧ་ད་ང་ཚོ་ཐད་གཏོང་འཛིན་གྲྭ་འདི་ཁོ་མུ་མཐུད་འགྲོ་དགོས་དུས་ག་ལ་ཨ་ནི་ཡང་སློབ་ཚན་གཅིག་རང་མིན་པ་བྱས་ང་ཚོ་ཚན་རིག་སློབ་ཚན་གང་མང་མང་ཅིག་འདུག་བཞིན་ད་འགྲེལ་བཤད་རྒྱག་ཐུབ་ཡ་གི་འབད་བརྩོན་ཞུ་གི་ཡོད། བདུན་ཕྲག་རྗེས་མ་ནི་ང་ཚོ་ཡང་ང་ཚོ་ངའི་ལས་རོགས་གཞན་དག་ཅིག་གིས་ཨ་ནི་ཡང་ལུས་པོའི་ནང་ལོགས་ཀྱི་ཧ་འདི་ནང་བསགས་མ་ལག་སྐོར་ལ་འདུག་འགྲེལ་བཤད་རྒྱག་ཡོང་གི་རེད། དེ་དུས་ཡང་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་ཕན་གསོས་རེ་བ་ཡོད། ལགས་སེ། ཐུགས་རྗེ་གནང་།